Good morning and welcome to all. We are deeply honored and blessed to have His Holiness at our International Conference on Cosmology and Consciousness. Therefore, I, on behalf of the Library of Tibetan Works and Archives and the partners of this conference, profoundly thank you, Your Holiness. We are conducting this conference in English to save your precious time, and for those non-English speaking participants and audience, simultaneous translation is available on FM frequency 90.4. Now I request venerable monks to chant the inaugural prayer. ཨ་ནི་དགེ་འདུན་རྣམ་པ་ཚོ་དབུ་འབྱེད་ཀྱི་ཤིས་བརྗོད་ཅིག་གསུང་རོགས་གནང་ཞུ་ཡིན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རིག་པ་དང་རྒྱ་མཚོ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། Your Holiness, Venerable Sanghas, distinguished science and Buddhist scholars, respected invited guests and observers from various academic institutions. First of all, I would like to thank Your Holiness wholeheartedly for making time out of your extremely precious and busy schedule to inaugurate this international conference on cosmology and consciousness. It is also my great privilege to welcome you all and to briefly introduce the conference. Out of various activities and responsibilities of the Library of Tibetan Works and Archives, today I would like to give a brief background account of the Monastic Science Initiative program that the institution is supervising for over a decade. Based on overall vision and direction provided by Your Holiness, the Library of Tibetan Works and Archives have so far implemented the following science programs. The Monastic Science Initiative was started in 1999. In the year 2000, the first 4-week science workshop was organized for 50 monk scholars. In the year 2001, the LTWA created a partnership with the Sager Family Foundation, Boston, and since then yearly workshops were conducted under the project named Science for Monks. And the above, around 50 monks continued their yearly workshop until 2007. In the light of many changes and growing acceptance of science education among Tibetan monastic scholars, the need to take suitable steps was clearly seen. Two very important and in urgent need were science textbooks in Tibetan English and science teachers. Thus, in the year 2008, a new program called the Sager Science Leadership for Monks was established, not simply as a continuation for Science for Monks project, but to produce science teachers and leaders who will work in their respective monasteries for successfully furthering the science education. For this, we selected around 30 monks out of about 50 monks based on their academic excellence during the past workshops. Under this program, the first cohort consisting 30 monks were graduated in the summer of 2010 after attending six special science leadership workshops. The second cohort of 34 monks and nuns were started in the summer of 2011. Since the year 2000, 30 Western scientists have taught more than 200 monks and nuns under this program about physics, quantum mechanics, cosmology, biology, neuroscience, and mathematics, all with a strong emphasis on scientific inquiry. Under this program, we managed to prepare three science exhibitions in Dharamsala, Mundgod, and Delhi in collaboration with Smithsonian in Washington, Exploratorium in San Francisco. We are organizing another exhibition in Exploratorium in San Francisco in the coming year, 2012, in May. In 2007, another very important collaboration was established between the Library of Tibetan Works and Archives and the Emory University, called the Emory Tibet Science Initiative. This initiative aimed at developing and implementing a comprehensive and sustainable science education program for Tibetan monastics. So far, this program has brought more than 20 science faculty members from Emory to Dharamsala to teach and has developed four bilingual and illustrated science textbooks, which are to be used in Tibetan monasteries as a science textbook. The first year course was offered in 2008 to a class of 38 monastic students, and in 2009, second batch was selected, totaling 90 monastic students in these two batches. For this new program, we made a special effort to have more monks and nuns from all monastic institutions with good academic studies. We were successful in inviting monks and nuns from 21 different monasteries and nunneries. This year, 2011, the second and first batches are in their fourth and fifth year, respectively. In 2010, we were able to select and send six monks having best academic performance to Emory University for 3 years science study. They are now in their second year and taking regular science classes as undergraduate students. After the completion of their study, they will be excellent teachers in their respective monasteries with their science and Buddhist knowledge. In this year, 2011, we have just completed a month pilot project to introduce science to around 18 monastic graduates who are Geshis, Khenpos, and Lopons who are present on this gathering also. These monastic scholars will be joining and helping lead the panel discussion on the five themes of this conference. Since these monastics are going to play a very important role in shaping overall education system in their respective monasteries, we felt it will be very useful if we are able to regularly give such exposure to these monks who have already completed their Buddhist studies. And this particular project is funded by John Templeman Foundation of USA. Like the above mentioned science program, this particular international conference on cosmology and consciousness is also aimed to have the exiled Tibetan monastic community as well as others to engage science and to initiate science training that would eventually support new learning at the frontiers of science and Buddhism. Building upon Your Holiness the Dalai Lama's long-term interest in engaging scientists in dialogue, this conference is yet another extension of their dialogue. The three-day public conference will promote the integration of spiritual values and scientific investigations. Discussions will focus on questions such as contemplative meditation, mental states of awareness, compassion, and philosophical inquiries into cosmos and the world of the quantum. This conference has brought together Buddhist scholars and Western and Indian scientists and classroom educators into dialogue about topics of mutual common interest. The details of the conference are there in the brochure which we have already distributed. Although Buddhism has little experience with the specific theories of modern science, it has long inquired into the fundamental nature of substance and the nature of the mind. It has thought deeply about experience, inference, causality, and the proper role of concepts and theories in our thinking. Even the long history of the physical universe has been the subject of Buddhist reflection, leading to remarkable views not unlike those being advanced today by cosmologists. The size or types of world systems, cosmos, that the Buddha taught was in harmony with the way the various actions are accumulated by sentient beings, as universe of various sizes, shapes, and types appear vividly due to the imprints of one's own mind. Thus, just as it had appeared to the followers, various and many types of world systems have been taught in the higher and lower Abhidharma, in text called Jikten Dakpa, Tenpa Nyershak, Sangye Phalbuche, Khandro Gyatso, Kalachakra, and in many other sutras and tantras. In science, we say we may even be destined to become creators of a universe ourselves, but in Buddhism it is clearly mentioned that we are, or our mind is in fact the creator of the universe. The Avatamsaka Sutra, in the chapter on the formation of the worlds, mentions, "Then the enlightening being, universally good, said further to the great congregation, 'Children of Buddha, the oceans of worlds have various different forms and characteristics. That is to say, some are round, some square, some neither round nor square. There are infinite distinctions. Some are shaped like whirlpools, some like mountains of flames, some like trees, some like flowers, some like palaces, some like living creatures. There are as many forms such as there are atoms in an ocean of the world.' Some lands are dirty, some pure, some pleasant, some painful. Each is different. This comes from the inconceivable oceans of acts. Cyclic phenomena are always like this. One will finally come to a realization of the truth that even in a particle of dust, the whole universe is seen reflected, not this visible universe alone, but a vast system of universes, conceivable by the highest minds only. A common and widely recognized aspect of Buddha's teaching centers about the rejection of speculation concerning the beginning and end of the world, the limited or unlimited nature of its extension in space, of a variety of questions which relate the soul of the body and to the cosmos. The so-called 14 difficult questions, Chaturdasa Kartavastuni, are systematic presentation of these speculations in summary fashion. The Buddha refused to answer these questions because of the nature of the question asked at that particular time, and also he felt it is more important to address the sufferings of the sentient beings rather than asking too many philosophical questions. Buddhist cosmology is presented in different forms. There are the single world systems, the cosmology of the thousands, the cosmology of innumerable, all with respect to how they are perceived by the mind of sentient beings. Buddhism has never claimed that the world, sun, moon, stars, wind, water, days and nights were created by a powerful god or by a Buddha. Buddhists believe that the world was not created once upon a time, but that the world has been created millions of times every second and will continue to do so by itself and will eventually die by itself. According to Buddhism, world systems always appear, change, decay, and disappear in the universe in a never-ending cycle. In accordance with the Mahayana Buddhism, there is nothing, cosmos included, that exists independently. Our cosmos and what we experience is very much dependent upon our mind and our action. It is due to this great importance of the mind as the creator, Buddha and his teaching primarily focused upon understanding the mind and removing its mistaken states. I feel we can safely say Buddha is the scientist of the inner world. The Buddhist principle is that everything that is conditioned is a flux of momentary instants, and these moments succeed each other in a perpetual stream. This momentary episodic existence were all mutually caused, with no first cause or original cause or uncaused cause, is known as dependent co-arising. All moments in the past, present, and future are causally interdependent on each other, as in the metaphor of Indra's net. Indra's net symbolizes a universe with infinite dependencies and relations interwoven among all its members, none of which exist apart from, but only in the context of this collective reality. The original idea of Indra's net is found in the Atharva Veda, where the world is seen as the net of great Shakra or Indra. Buddhist texts use the metaphor of Indra's net to describe an infinite universe with no beginning or end, in which every member is mutually related to every other member. Thus, long before modern science, Indra's net provided an excellent metaphor for what is now recognized as the main quality of the hologram, which is that every area of the hologram contains information on the whole. This means that each one is caused by others, and no moments or events exist by itself. Each experience of every individual is causally linked to the entire cosmos, and so all sentient beings are interlinked. Dependent co-arising is conceived in two models: infinite linear reactions and circular reciprocal chain reactions. This is the only truly universal law, and that is that it operates independently without any governor. It is valid whether any Buddha appeared and gave expression to it or not. This law of causality operates within the web of mutual interdependence. Even ultimate reality is not outside this law. This includes all mental processes. Realization of this truth is possible by a calm mind that allows detached observation and introspection of the mental processes. A great scholar by the name Molingaputta said to Buddha, "I have come with a dozen questions and you have to answer them." The Buddha said, "I will answer, but you will have to fulfill one requirement. For 1 year, you will have to be with me in total silence. Then I will answer, not before. For 1 year, you just be silent so that you can drop the knowledge which you think you already have. When you are empty, Whatsoever you want to ask, I will answer, I promise you. The new physics and cosmology of the 20th century are replete with understandings of our universe that challenge nearly every classical scientific notions we have inherited from the 19th century. The new science was predicated on experiment, systematic observation, and theoretical models of a novel type. With opening of the 20th century, the theories of quantum mechanics and relativity would make incomparable demands on our conception of the universe. They challenge the simple mechanistic accounts of matter and the cosmos we inherited from earlier centuries, replacing them with accounts that shun such pictures. In addition, both quantum theory and relativity grant a new prominence to the observer. The universe is made of stories, not of atoms, said poet and political activist Muriel Rukeyser. We have a story of how the universe grew from a jot of space-time to the splendor of 50 billion galaxies. We have a story of how a broth of molecules on the primeval earth turned into flesh and blood. And we have a story of how one of the millions of species evolved to hold those 50 billion galaxies inside its head. The material moves outward in scale from the humans to the cosmic, outward in time span from the familiar to the nearly external. The story is about us, about all sentient beings. Science is an essentially human activity, as complex and occasionally flawed as people themselves. Humans throughout history have had a passionate drive to understand the origins of the universe. There is no single question that so transcends cultural and temporal divides, both in the past and the present. The currently accepted scientific theory of creation declares that the universe experienced the most extreme of conditions, enormous energy, temperature, and density during its earlier moments. These conditions require that both quantum mechanics and gravity be taken into account. In the manual of life, with regard to the second topic on consciousness, if the manual of life is encoded in our DNA, where do we look to find the blueprint of consciousness? Can consciousness could be explained in biological terms using the tools of neuroscience? With our present limited understanding of neural correlates, it would be impossible to prove it scientifically. But since consciousness is subjective, science alone, which is objective, cannot fully explain the inner life of the mind. If the precise interactions between our neurons could be duplicated with silicon chips, would it give rise to same conscious experience? Can consciousness arise in a complex synthetic system? In other words, can consciousness someday be achieved in machines? What is even more urgent is, how can we together bring genuine calmness of the mind? The reason why people are keeping themselves so busy is just to keep a semblance of sanity. Look at the race we are running today in the pursuit of sensual pleasures and not mental happiness. But we are scared of looking within oneself. It is the mind only that creates the multifarious world systems, mentions Abhidharma, Madhyamika Avatara, and so forth. We need to become aware of this reality if we are to have harmony, peace, and stability. In fact, if you look at the word Buddha, Buddha means the fully awakened one, which also implies we are sleeping in ignorance, which is the source of our suffering. In Buddhism, ignorance is the root of suffering. In science also, the word science, which came from Latin word scientia, means knowledge. Meaning, much of your suffering, be it related to the body or to the mind, can be removed if you have that needed awareness and knowledge. So the sharing of knowledge of the external physical world and the internal mental world between modern science and Buddhist science can definitely help reduce both physical and mental sufferings. Science attempts to discover laws of nature by means of careful observation, experimentation, and reason. It will become clear that a deep commitment to careful inquiry and valid cognition are also the heart of Buddhist philosophy. Even in ethical discourse, a correct understanding of reality is very much emphasized. Therefore, scientific findings are very helpful to Buddhist thinking, given that science as a discipline and Buddhism as a system of thought both share a basic commitment to openness and initial skepticism. It is important that all the participants have an understanding that there should be total openness in our discussion and a free exchange of ideas with no preset rules. We may not be able to solve all the world's problems in few days of dialogue and meeting, but we can certainly share each other's experience and knowledges and take bold steps towards minimizing the multifaceted problems that the world is confronting today. As Your Holiness has very often mentioned, we can certainly minimize our man-made problems, which are essentially unnecessary problems. We are at a stage where new knowledge will have to come from a much broader collaborative effort. I'm really glad that we have here today a team of conference participants who are genuine collaborators. Majority of the scholars here are those who have been working with our Monastic Science Initiative program for many, many years. Finally, I would like to thank the Exploratorium, the John Templeton Foundation, and the Segal Family Foundation, without whose support we will not have been able to organize this conference so successfully. I also would like to thank all the presenters who have come from the long distances despite their very busy schedule. I also especially like to thank Tibetan Children's Village for extending all the necessary cooperation. And finally, I would like to conclude with my folded hands and my deepest prayer for Your Holiness's long and healthy life, and that all your aspirations be fulfilled without the slightest hindrance. Thank you very much. Good morning. And on behalf of myself and also all my colleagues back at the Exploratorium, I want to share a warm welcome to everybody here today, and especially to you, Your Holiness. Thank you so much for sharing your time with us this morning. I have a short and brief job to do, and that is to quickly and briefly introduce our presenters here today. So I will do so just going around the table or the chairs. Dr. David Presti is a senior lecturer at the University of California, Berkeley, where he has taught in the Department of Molecular and Cell Biology for nearly 20 years. So, Dr. Presti, welcome. Dr. Rajesh Kasturirangan is a professor at the National Institute of Advanced Studies at the Indian Institute of Science in Bangalore. Dr. Christopher Impey is a University Distinguished Professor and Deputy Head of the Department of Astronomy at the University of Arizona and in charge of academic programs there. My colleague at the Exploratorium, Dr. Paul Daugherty, is a senior scientist. He is also a professor at San Francisco State University, and he is also the co-director of the Teacher Institute at the Exploratorium. Making his first trip to India, Dr. Bruce Greyson is a medical doctor, is the Chester Carlson Professor of Psychiatry and Neurobehavioral Sciences. He's also the director of the Division of Perceptual Studies at the University of Virginia. And he's also a Distinguished Life Fellow of the American Psychiatric Association. Welcome. Across from Your Holiness is Dr. Sisir Roy. He is a professor of physics and applied mathematics, professor in charge of the Physics and Earth Science Division at the Indian Statistical Institute in Calcutta. Dr. Pema Dorje is a senior advisor and member of the governing body of Mentsikhang, the Tibetan Medical Center. And Geshe Lobsang Tenzin Negi is a senior lecturer at Emory University in the Department of Religion. He's also the director of the Emory Tibet Partnership and the co-director of the Emory Tibet Science Initiative. Sitting next to Geshe Lobsang la is Geshe Nyima Tashi. Geshe Nyima Tashi is a Geshe from Sera Monastery, and he's been quite active over the last 10 years in bringing science education to the monks in South India. And also, Khen Rinpoche Jangchup Choeden is the Geshe and abbot at Ganden Shartse Monastery. So thank you and a warm welcome to all our presenters here today. ད་དེ་རིང་མཁས་དབང་རྣམ་པ་ཚོ་བྱས། ད་ཞིག་ད་ཚན་རིག་དང་ཅིག་ད་ངས་ནང་ཆོས་ཟེར་གྱི་མེད། ནང་ཆོས་ཀྱི་ཚན་རིག་ཟེར་གྱི་ཡོད། ད་ནང་ཆོས་ཀྱི་ཚན་རིག་དང་ཨ་ནི་ཅིག་རིག་གསར་གྱི་ད་ཚན་རིག་བགྲོ་གླེང་བྱེད་ཡག་དེ་འདྲ་ཞིག་སྟེ། དེ་ཀྱང་ཚོ་ད་ལོ་མང་ཉམས་མྱོང་བསགས་པའི་ད་རྗེས་འབྲེལ་གྱི་དེར་དེ་ནི་ཚོགས་འདུ་འདུག་ས་གནང་ཡ་བྱུང་བ་རེད། བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ཅིག་ད་ལྟ་དེ་གྲ་སྒྲིག་གནང་མཁན་ཙམ་དུ་མ་ཟད་པའི་ཅིག་ལོ་ནས་ལོ་བསྟུད་ནས་ལས་འགུལ་འདིའི་ཐོག་ལ་ཡ་ཅིག་དངོས་དང་བརྒྱུད་པའི་ཐོག་ནས་ཅིག་མཐུན་འགྱུར་རོགས་རམ། ཨ་ནི་ཅིག་དངོས་སུ་ད་བོད་ཀྱི་བགྲོ་གླེང་ནང་ལ་ཞུགས་ནས་ཅིག་གོ་བསྡུར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་ད་ག་ད་ལོ་མང་ཞིག་ཕྱིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ད་ཆོས་བརྒྱུད་འཛམ་གླིང་འདིའི་སྒང་ལ་བྱུང་ནས་ད་ལོ་2600་སྐོར་ཅིག་ཡོངས་གྲགས་བརྩིས་ན་དེ་འདྲ་ཕྱིན་པ་རེད། ཨེ་ནི་ཀླུ་སྒྲུབ་ལ་སོགས་པ་ཅིག་གཙོ་བོ་ནཱ་ལེནྡྲའི་ད་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་མཁས་པ། ང་རང་ཚོ་མི་སངས་རྒྱས་པའི་ཆོས་པ་ཅིག་ངོས་ནས་བཤད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་བོད་སྟོན་པ་དང་སློབ་དཔོན་ཞེས་ད་ཞུ་གི་རེད། སྤྱིར་བཏང་བཤད་པ་ཡིན་ན་མཁས་དབང་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཀླུ་སྒྲུབ་ལ་སོགས་པ་དེ་ཚོའི་གྲས་དེ་ཡིན་དེ་ནཱ་ལེནྡྲའི་མཁས་དབང་རེད། Professors of Nalanda Institution ངས་འདུག་ཞུ་བསྡད་ཀྱི་ཡོད། དེ་ཕལ་ཆེར་ཅིག་མི་གྲུབ་ཆེན་རིགས་ཁ་ཤས་མི་ཡོད་རེད། ཨ་མི་དེ་འདྲས་ཀྱི་མི་གྲུབ་ཆེན་མང་པོ་ཅིག་ནི་འགོ་སྟོད་ཅིག་ནཱ་ལེནྡྲ་ལ་སོགས་པའི་ཅིག་བཤད་གྲྭ་ཁག་ལ་ཡ་སློབ་གཉེར་དཔྱིས་ཕྱིན་པ་གནང་བྱས། འདི་ནས་མཐར་ཨེ་ནི་ཅིག་པའི་ཆགས་སྡང་རིགས་གྲུབ་རང་བྱས་བཞུགས་བཞུགས་མཁན་དེ་འདྲའི་རིགས་གཅིག་ཡོང་གི་ཡོད་རེད། ཡང་རིགས་གཅིག་ཡང་ཁོ་ར་ཅིག་གང་ཟག་སྒོས་བཙན་ཟེར་ཡ་དེ་བྱས་ནས་བླ་མ་མཁས་གྲུབ་གཉིས་ལྡན་གཅིག་གིས་ཨེ་ནི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་ཨེ་ནི་སྐལ་ལྡན་གྱི་སློབ་མ་ཞིག་ལ་དེ་སྔ་སློབ་སྦྱོང་ཡོད་མིན་ལ་མ་ལྟོས་པའི་ཐད་ཀར་གདམས་ངག་ཕོག་བྱས། དེ་དོན་རྩེ་གཅིག་ཏུ་བསྒོམས་པའི་ཐོག་ནས་ཨེ་ནི་ཉམས་རྟོགས་སྐྱེས་ནས། དེ་འདྲའི་གི་ཐོག་ནས་ཡང་ཅིག་ལམ་ཁྲིད་ལུགས་རུ་གཅིག་ཡོང་གི་ཡོད་རེད། ད་དེ་དེ་ཟེར་ནས་གང་འདྲ་ཡོད་ཉིན་དེའི་དེ་བྱུང་ནས་ད་ལོ་སྟོང་ཕྲག་ད་ཕྱིན་བསྡད་ཡོད་རེད། སྟོང་ཕྲག་གཉིས་ད་ཕྱིན་བསྡད་ཡོད་རེད། སྟོང་ཕྲག་གཅིག་གཉིས་ཕྱིན་བསྡད་ཡོད་རེད། ས་ད་ཨེ་ནི་ང་ཚོ་བཙན་བྱོལ་བ་ཆགས་ནས། ད་ལོ་གཅིག་40 30 30 40 དེ་ཚད་ཀྱི་མེད་པ་འདྲ། ཕལ་ཆེར་དེའི་གོང་ལ་ཡིན་པ་འདྲ། ཕལ་ཆེར་ལོ་20་ཕྱིན་པའི་ཁ་ཐུག་ནས་ཡིན་པ་འདྲ། ལོ་20་ཕྱིན་པའི་ཁ་ཐུག་ལོ་15 20་ཕྱིན་པའི་ཁ་ཐུག་ནས་གཞི་ནས་ནི་ད་ཚན་རིག་པ་དང་ཅིག་བགྲོ་གླེང་བྱས་བྱུང་ན་བསམ་ནས། སྐབས་དེ་ད་བགྲོ་གླེང་བྱས་ནས་ཕར་ཅིག་གོ་བསྡུར་བྱས་ནས་ཅིག་ང་ཚོས་འདི་ནས་ཕར་ཅིག་ལེགས་བཤད་ལབ་ཡ་སྐད་ཆ་ཅིག་བཤད་བསམ་བློ་དེ་འཁོར་གི་ཡོད་མ་རེད། ད་ག་འདྲ་ཅིག་ང་ཆུང་ཆུང་སྒང་ནས་ཚན་རིག་ལ་དོ་སྣང་བཞག་ཡོད། ཅིག་ཨ་ནི་ཚན་རིག་པའི་དེབ་འདྲ་མི་འདྲ་དེ་འདྲ་ལ་ཡ་ངས་དབྱིན་ཇི་ཞིབ་ཤེས་ཀྱི་ཡོད་མ་རེད། དེ་ནི་ཅིག་དོ་སྣང་རུ་བྱས་བྱས་བྱེད་བསྡད་ཀྱི་ཡོད། ས་ད་དེབ་ཀློག་བསྡད་པ་གཅིག་པོ་མ་ཡིན་པའི་དངོས་སུ་རང་ད་ཚན་རིག་པ་དེ་འདྲས་ད་ཐུག་ཡག་གི་གོ་སྐབས་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཐུག་བྱས་གོ་བསྡུར་བྱེད་ཐུབ་ན་བསམ། ད་དེ་འདྲས་ཀྱི་རེ་འདུན་ཅིག་བྱུང་བ་རེད། ད་ཕལ་ཆེར་ལོ་40འི་གོང་ནས། སྤྱིར་ང་ཚོ་རྒྱ་གར་ལ་ད་ལོ་10་ཕྱིན་པ་རེད་པ། ད་10་ལྷག་ཙམ་ཞིག་བྱས་ནས་ནི། མི་ཞིག་ཁྱེད་ཚོ་མང་པོ་ཅིག་ད་གོ་བསྡད་ཡོད་རེད། ད་ངས་ནི་ད་ཚན་རིག་པ་མཉམ་དུ་ཐུག་ནས་ཅིག་ཚུར་ད་སློབ་སྦྱོང་ལེན་ཡག་དེ་རེད། དེ་འདྲས་ཀྱི་ནི་བསམ་བློ་འཁོར་བྱས་འདུག་བསྡད་བསྡད་དུས། ངས་ངོ་ཤེས་པ་དེ་འདྲས་ལ་ཡ། དེ་འདྲས་ཀྱི་བསམ་ཚུལ་ཡོད། དེ་འདྲས་ཀྱི་རེ་བ་ཅིག་ཡོད། བྱས་ནས། གོ་བསྡུར་བྱས་པའི་ཁ་ཐུག་ལ་ཡ། ད་གོ་བསྡུར་ཟེར་བ་རེད་པས་ཅིག་གླེང་མོ་བྱུང་བའི་ཁ་ཐུག་ལ། ཁོ་ཚོ་ཁ་ཤས་འདི་ཟེར་གི། ཚན་རིག་ལ་འབྲེལ་བ་བྱེད་ཡ་དེ། ཚན་རིག་དང་མཉམ་དུ་ལ་ཡ་ཅིག་འབྲེལ་བ་བྱས་ཟེར་མཁན་དེ་ཉེན་ཁ་ཆེན་པོ་ཞིག་རེད། ཨ་ནི་ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་མཁན་ཅིག་རེད་ད། ས་དེ་འདྲ་ཡིན་དུས་དེ་གཟབ་གཟབ་བྱ་ཆོག་གི་རེད་དེ་འདྲ་བཤད་སོང་། ཁོ་དབྱིན་ཇིའི་ཚིག་ལ་ཡ། Science is a killer of religion. དེ་འདྲ་བཤད་སོང་། ང་བསམ་བློ་འཁོར་སོང་། ག་འདྲ་ཡིན་ནའང་བསམ། སངས་རྒྱས་པའི་ཆོས་འདི་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀླུ་སྒྲུབ་སོགས་པ་དེ་ཡི་དེ་གིས་སངས་རྒྱས་ཉིད་ཀྱི་བཀའ་ལ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་དུ་མི་རུང་བརྟག་དཔྱད་བྱས་ནས། གང་ལ་རིགས་པའི་གནོད་པ་ཡོད་པ་དེ་བཅོམ་ལྡན་འདས་ཀྱི་བཀའ་ཡིན་ནས་དགོངས་པ་ཅན་ལ་ཕར་བཀྲལ། གཞུང་གང་དང་མདོ་གང་ཇི་ཙམ་དཔྱད་ན་ཡང་རིགས་པའི་རྒྱབ་རྟེན་ཡོད་པ་མ་གཏོགས་རིགས་པའི་གནོད་པ་མེད་པ་དེ་ལ་ཨ་ནི་སྒྲ་ཇི་བཞིན་པ་ཁས་བླང་ཡ་ཅིག་བྱས་ཙང་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ་མི་བརྟག་དཔྱད་བྱེད་ཡག་གི་གོ་སྐབས་ཅིག་བཅོམ་ལྡན་འདས་ཁོ་རང་གིས་གནང་བ་རེད། འོ་ད་ཀླུ་སྒྲུབ་ལ་སོགས་པ་དེ་གྱད་དེ་གིས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བ་ནང་བཞིན་བྱས་བྱས་ནས་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་བརྩིས་པ་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་དེ་སངས་རྒྱས་ཀྱི་བཀའ་རེད་བྱིན་རླབས་ཆེན་པོ་རེད་བྱས་ནས་མ་བརྩིས་པ་བྱས་བྱས་ཁོ་དཔྱད་པ་བྱས་ཏེ་གཙོ་བོ་བརྩིས་ནས་དེ་འདྲ་ཞིག་གི་ཐོག་ནས་གནང་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཚན་རིག་གིས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་བརྟག་དཔྱད་བྱེད་ཀྱི་ཡོད་རེད། ཚན་རིག་པས་ཅིག་སོ་སོའི་སྔོན་ལ་དམ་བཅའ་ཅིག་བཞག་བྱས། ད་དམ་བཅའ་འདི་དང་ཨ་ནི་ཅིག་འགལ་བ་བྱུང་ན་དེ་གདོང་ལེན་བྱེད་ཡག་དམ་བཅའ་འདི་སྒྲུབ་ཡག་གི་དོན་དག་ལ་ཚན་རིག་གིས་ཉམས་ཞིབ་བྱེད་ཀྱི་ཡོད་མ་རེད། ཚན་རིག་པས་དངོས་ཡོད་གནས་ཚུལ་དམ་བཅའ་སྔོན་ལ་མ་བཞག་བྱས་སྔོན་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས་ཚར་ནས་ཨ་ནི་ཕ་གི་མཐུན་སྣང་དུ་གྲུབ་བསྡད་མཁན་ཅིག་ཕ་གི་ར་འཕྲོད་པ་བྱུང་སོང་ན་ཨ་ནི་འདི་ཁས་ལེན་བྱས་ནས་ད་དེ་དམ་བཅའ་ཆགས་པ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་ཆ་བཞག་ནས་སྔོན་ལ་དམ་བཅའ་བཞག་ཨ་ནི་གཞི་ནས་འདི་སྒྲུབ་ཡག་ཅིག་གི་འགྲོ་སྟངས་ཅིག་ཡོད་ད་ཡོད་རེད་དེ། ངོ་ཐོག་འགྲོ་སྟངས་ཅིག་འདི་རེད་མི་འདུག་བ། སྔོན་ལ་ཞིབ་འཇུག་བྱས། ཞིབ་འཇུག་བྱས། ཉམས་ཞིབ་བྱས། ཨ་ད་བདེན་དོན་འདི་འདི་རེད་ཤག་ཨེ་འདི་དམ་བཅའ་བཞག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འགྲོ་སྟངས་གཅིག་པ་རེད་འདུག་བ། གང་ལྟར་དངོས་ཡོད་གནས་ཚུལ་བཙལ་གྱི་ཡོད་རེད་བ། སངས་རྒྱས་པའི་ཆོས་ནང་ལོགས་ལ་ཡ། ཨེ་ནི། གཙོ་བོ་ད་དཔེར་ན་དེ་ཁོ་ན་ཉིད་འཚོལ་བ་སོགས་དེ་དེ་ཁོ་ན་ཉིད་ཟེར་སྟོང་པ་ཉིད་ལ་སྦྱར་གྱི་ཡོད་རེད་དེ། སྤྱིར་བཏང་ག་པར་བཤད་པ་ཡིན་ནའི། ཅིག་ཇི་སྙེད་པའི་ཆོས་ཡིན་ནའི་རེད། ཇི་ལྟ་བའི་ཆོས་ཡིན་ནའི་རེད། གང་ལྟར་གང་དང་གང་ཡིན་ནའི་ཁོ་ཕ་གིར་ཞིབ་འཇུག་བྱས་ནས་དཔྱད་པ་བྱེད་ཡ་ཅིག་ཁོ་དཔྱད་པ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་དེ་དང་དེའི་ངོ་བོ། ཆོས་དེ་དང་དེའི་དབྱེ་བ། ཟེར་དེ་ཚོའི་གྲས་དེ་བཤད་དགོས་ཡ་ཁོ་གཞི་གཅིག་ཕ་གིར་ཡོད་ནས་ཨེ་ནི་གཞི་ནས་དེ་འགྲེལ་བཤད་རྒྱག་དགོས་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་དཔྱད་པ་བྱས་ནས་གཏན་ལ་ཕབ་ཀྱི་ཡོད་རེད། བདེན་དོན་དེ་བཙལ་ནས་བཙལ་ནས་ནི་བདེན་དོན་ཞིག་རྙེད་པའི་ཁ་ཐུག་ལ་ད་དེ་དམ་བཅའ་ལ་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཚན་རིག་གི་འགྲོ་སྟངས་དང་མཐུན་པོ་རེད་ཤག་བསམ་དྲན་སོང་། དེ་འགལ་བ་ཁྱོན་ནས་མི་འདུག་སངས་རྒྱས་པའི་ཆོས་པ་གཅིག་དང་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་གིས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་རིགས་ལམ་གྱི་འགྲོ་སྟངས་དེ་ཅིག་ག་སོགས་རེད། འགྲོ་སྟངས་འདི་ཁས་བླངས་པ་ཡིན་ན། ཨ་ནི་ཚན་རིག་པའི་དཔྱད་པ་བྱས་ཏེ་ད་ང་ཚོ་མཐུན་ཕྱོགས་རེད་མ་གཏོགས་དེ་འགལ་བ་འདྲ་ཁྱོན་འདུག་གལ་ཏེ་ཚན་རིག་པའི་ལམ་ནས་ཕ་གིར་བརྟག་དཔྱད་བྱས་ནས་སངས་རྒྱས་པའི་ཆོས་ཀྱི་ནང་ནས་བཤད་བཞག་པ་ཅིག་གིས་ཚན་རིག་པས་དངོས་སུ་བརྟག་དཔྱད་བྱས་དུས་ཙང་ནས་འགལ་ཟླ་དམིགས་བསྡད་པ། ཡང་ན་སྣང་དུ་རུང་ཡང་མ་དམིགས་པ་ཕྱིན་པ་ཡིན་ན། དེ་སངས་རྒྱས་པའི་ཆོས་པ་གཅིག་གིས་རིགས་པའི་རྗེས་སུ་འབྲང་མཁན་གཅིག་གིས་དེ་བཞག་རྒྱུ་རེད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་རི་རབ་གླིང་བཞི་གླིང་ཕྲན་ཟེར་ཡ་དེ་ཡིན་རེད། ངས་འདི་མོས་མཐུན་ཞིག་མེད། ཁས་ལེན་ཞིག་མེད། རི་རབ་ག་ཚོད་དེ་འཛམ་བུ་གླིང་རིལ་རིལ་རང་ཡིན་པ་ལ་ཐག་བཅད་ནས་བཤད་ཐུབ་ཀྱི་ཡོད། ང་ཡིད་ཆེས་ཡོད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་སངས་རྒྱས་པའི་དཔེར་ན་མངོན་པ་མཛོད་ལྟ་བུའི་ནང་ལ་ཡ་དེ་ག་ཡང་ལྷག་གཏོར་ལགས་ལབ་སོང་བ། དག་པའི་བསྟན་བཅོས་ནང་ལ་ཡ་མངོན་པ་མཛོད་ཀྱི་ཕལ་ཆེར་དག་པའི་བསྟན་བཅོས་ཤཱ་རིའི་བུ་མར་པས་མོའུ་འགལ་བུ་རུ་ཅིག་མཛད་བཞག་པ། ད་ས་དེ་འདྲ་ཅིག་གིས་ད་ཁུངས་བྱས་ནས་གླིང་བཞི་གླིང་ཕྲན་གྱི་གསུང་བསྡད་ཀྱི་ཡོད་རེད། བྱས་ཙང་བ་དེ་ཚོའི་གྲས་དེ་ཁོ་སྒྲ་ཇི་བཞིན་པ་ཁས་བླངས་ན་མྱོང་བ་དང་འགལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཐལ་ཆེ་གི་འདུག་བ། བྱས་ཙང་བ་དེ་ལོ་གཅིག་ཅིག་འདི་འཇར་མན་ལ་ཡ། ངས་དེ་འདྲ་ནམ་རྒྱུན་བཤད་རེད་ཅིག་ནང་པས་ཁས་བླངས་ཡ་ཅིག་ཚན་རིག་པས་དེ་ནི་མ་རེད་ཟེར་དེ་མིན་པས་ནི་སྒྲུབ་བྱེད་ནི་བཀོད་པ་ཡིན་ན་འདི་ནི་ནང་པས་ཁས་བླངས་ཀྱི་རེད། ཚེ་དབང་ཉི་མ་ཅིག་འཇར་མན་ལ་ཡིན། ཚན་རིག་ག་ས་དེ་གསར་འགྱུར་ཡང་ངེས་ཅིག་གིས། ཚན་རིག་པའི་སྐྱེ་བ་སྔ་ཕྱི་མེད་པ་ཐག་བཅད་ཚར་རེད། ཨེ་ནི་ནང་པའི་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་ག་རེ་ཟེར་ག་ས། དེ་ཚན་རིག་པའི་སྐྱེ་བ་སྔ་ཕྱི་མེད་པ་ཐག་བཅད་ཡོད་མ་རེད་ད། ད་མ་རྙེད་པ་རེད་མ་གཏོགས་མེད་པར་ཐག་བཅད་མེད་པར་རྙེད་པ་མ་རེད། ང་རང་ཚོ་དཔེ་ཆ་ནང་ལོགས་ལ། མེད་པར་རྙེད་པ་དང་། ག་ཟེར་བ་གི་མ་རྙེད་པ་གཉིས་པོ་དེ་ཁ་ཁ་རེད་པ། དབྱེ་བ་གཅིག་འདུག་བ། ཞིབ་ཚགས་པོ་སྒང་ལ་དབྱེ་བ་གཅིག་ཡོད་རེད་པ། གསང་བ་འདི་འདྲ་ཡིན་དུས་ཙང་ནས་འདི་འདྲ་རེད་ལབ་ཡིན། ཁོ་གིས་ཟིན་མི་འདུག་བྱས་ཙང་ང་ཚོ་སྤོབས་པ་རུ་ཁོ་དངོས་གནས་དྲང་གནས་ཀྱི་ཕ་གིའི་དངོས་ཡོད་གནས་ཚུལ་ལ་བརྟག་དཔྱད་བྱས་ནས་ར་འཕྲོད་པ་བྱུང་ན་དེ་ང་ཚོ་ཁས་བླང་དགོས་རེད། ས་འདི་འདྲ་ཡིན་དུས་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ལ་འགལ་བ་ཁྱོན་ནས་མི་འདུག་བསམ་དྲན་སོང་། ངས་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་ནས་ལོ་5་10་འདུག་ཕྱིན་པའི་ཁ་ཐུག་ལ་ཡང་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་དེ་ཇེ་མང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 ་འགྲོ་བསྡད་མཁན་ཅིག་དེའི་དོ་སྣང་དེ་ཅིག་ཁྱད་མཚར་མཚར་ཞིག་དང་ཡ་མཚར་མཚར་བྱས་བྱས་ལྟད་མོ་ལྟ་ཡག་བཟོ་ཅིག་མ་རེད་ད། སྔ་མོ་ང་ཚོ་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་ལ་ཡ་ནུབ་ཕྱོགས་པ་བོད་ལ་ཡོང་མཁན་དེ་ཚོ་གྲས་ཀྱིས་ལྟད་མོ་ལྟ་གི་ཡོད་རེད། དེ་ཡ་མཚར་པོ་ཞིག་ཅིག་ཅིག་འབག་རུ་གོན་ཅིག་ཅིག་འཆམ་རུ་འཁྲབ་ཅིག་སྒྲ་སྐད་གཏོད་ཀྱི་ཡོད་ཟེར་པགས་སྒང་ལ་ཡ་ཅིག་ཕུར་པ་རུ་རྒྱབ་ཅིག་གྲི་རུ་ཅིག་གཏུབ་བྱས་བྱས་བྱས་ད་དེ་ནི་ཕལ་ཆེར་ལྟད་མོའི་འདུ་ཤེས་མ་གཏོགས་དེ་ཡིད་ཆེས་སྐྱེ་ཡོད་མ་རེད། དེ་ཡིད་ཆེས་བྱས་ནས་འདི་ནས་བསླབ་བསམ་པ་རྩ་བ་ཉིད་ནས་ཡོད་མ་རེད། ལོ་གཅིག་ཅིག་ནོར་ཝེ་གི་མི་ངོ་ཤེས་པ་ཞིག་ཡོད། དེ་ཨ་ཕྲི་ཀའི་ཡུ་གན་ཌ་རེད། ཡུ་གན་ཌ་ནང་ལ་ཡ་མི་རང་དུ་རོགས་བྱས་བྱས་དེ་བྱེད་ཀྱི། ཉི་མ་གཅིག་མི་རང་གི་རོགས་བྱེད་སའི་ཡུ་གན་ཌའི་ག་ཚོད་མི་གཅིག་མི་རང་མཉམ་དུ་ཁྲིད་བྱས་རྡ་རམ་ས་ལ་ང་ཐུག་ག་སླེབས་བྱུང་། མི་རང་གི་རོགས་བྱེད་ཀྱི་ཡོད་ས། གཙོ་བོ་ནི་ཡུ་གན་ཌ་ང་ཚོ་གྲོང་ས་ཁུལ་གཅིག་རེད་ཤག་དེའི་གཅིག་རིག་གཞུང་དང་གཅིག་དེ་ཚོའི་གྲས་ཀལ་ཅར་དེ་ཚོའི་གྲས་གཅིག་པི་རི་ཛར་ཝེ་ཤན་བྱས་ལས་མི་རང་གི་རོགས་བྱེད་ཀྱི་ཡོད། ཨ་ཕྲི་ཀའི་མི་གཅིག་ཁོ་རང་ཚོ་ཡུ་གན་ཌ་ཚ་བ་ཆེན་པོ་ཡིན་ཙང་དམར་རང་བྱས་བྱས་རྡ་རམ་ས་ལ་དམར་རང་བྱས་བྱས་སླེབས་བྱུང་། ག་ད་རིག་གཞུང་དང་རིག་གཞུང་རེད་དེ་ད་ཁྱབ་ཀྱི་མེད་འགྲོ་བསམ། བྱས་ཙང་། ངས་མ་ཨ་སི་སི་ལ་ཡ། ང་ཚོ་འཚོ་བའི་བོད་ཀྱི་དེ་མི་ཡིད་བཞིན་ལགས་ཀྱི་སྤོབས་ཤར་འགྲོ་མཁན་དེ་ཞེ་དྲག་དེ་རེད། དགོངས་པ་གུ་ཡངས་པོ་བྱས་ནས་བོད་ཀྱི་ཆོས་བརྒྱུད་ཁག་མང་པོ་ཅིག་གི་ད་ག་ཚོད་རེད་མི་སྣ་བྱས་བྱས་ཚོགས་པ་རེད། དེ་ཨ་ཕི་རི་ཀ་ནས་ཆོས་བརྒྱུད་ཅིག་གི་དེ་ཞིག་འདུག་བླ་མ་ཅིག་འདུག་བོ་བགྲེས་སོང་ཅིག་སྤོ་ལགས་ཅིག་ཨེ་ནི་ཁོ་རང་ལུང་པའི་ནང་ད་རས་སྤྲོ་པོ་ཅིག་དུག་ལོག་མ་གཏོགས་གོན་དགོས་མ་རེད་པ། ད་ཨོ་བོད་ཀྱི་ཚོང་འདུས་ལས་མི་དུག་ལོག་སྤྲོ་པོ་ཞིག་མ་གཏོགས་མི་འདུག་ད་དེ་ཅིག་འཁྱག་བྱས་ཨེ་ནི་རྐུབ་བཀྱག་སྒང་ལ་དཔེ་འདར་བྱས་བསྡད་དེ་ཤག་ཨེ་འདི་མི་ཚོགས་འདུ་གྲ་སྒྲིག་བྱེད་མཁན་གྱིས་ཀམ་པ་ལི་ཅིག་ཕུལ་སོང་། ཀམ་པ་ལི་ཅིག་གཡོགས། ཨེ་འདི་ག་ཚོད་སོང་ནས་མེ་རུ་ཆུང་ཆུང་ཞིག་ཨེ་ནི་རྐང་པའི་འོག་ལ་ཡར་བཅུག་བྱས། ཞེ་པོ་དྲོ་ཆ་བྱས་སོང་དེ་སྤོ་ལགས་གཅིག་འཁྱག་བྱས་མར་རིལ་རིལ་ད་རྐུབ་བཀྱག་སྒང་ནས་མར། ད་དེ་བྱས་ཙང་ཀ་བ་ཡུ་གན་ཌ་ཡ་ད་མི་དེ་ང་མཉམ་དུ་ཁོ་རང་ད་ནོར་ཝེ་མི་དེ་བྱས་ཨོ་ད་མཉམ་དུ་ཐུག་སོང་། ནོར་ཝེ་མི་དེ་ལ་ངས་དེ་ལབ་ཡིན། དེ་ཞེ་དྲག་ཡག་པོ་རེད། ཁྱེད་རང་མི་དེ་ས་ཁུལ་རེ་རེ་ལ་ཡ་སོ་སོ་སོའི་མི་ཀལ་ཅར་དང་གོམས་གཤིས་དང་རིག་གཞུང་ཡོད་རེད། དེ་མི་ད་སྲུང་སྐྱོབ་བྱེད་ཡག་ཁྱེད་རང་མི་རོགས་བྱེད་ཡག་དེ་ཞེ་དྲག་ཡག་པོ་རེད་འདུག་ལབ་ཡིན། ད་དཔེར་ན་འདི་ཆ་བཞག་ན། ནོར་ཝེ་གི་མི་དེ་གིས་ཨ་ཕི་རི་ཀའི་གྲོང་གསེབ་ཅིག་གི་ས་ཁུལ་ཅིག་གི་གང་ལྟར་ཁོ་རང་ཚོའི་རིག་གཞུང་དང་ཅིག་དད་པ་བྱ་དེ་དེ་ལ་ལྟད་མོ་བལྟས་བྱས། དེ་མི་ཁོ་རང་ཚོ་ཡག་པོ་རེད་ཟེར་ད་འདུག་སེ་རེད་མ་གཏོགས། ནོར་ཝེ་གི་མི་ཚོས་འདི་ནས་ཚུར་ག་ཚོད་ད། རིག་པ་ཟེར་ནས་མི་འདུག་ཅིག་བསླབ་བྱ་ཟེར་ནས་མི་འདུག་འདི་ནས་ཚུར་ལེན་བྱས། ནོར་ཝེ་གི་མི་རང་ཉིད་ཀྱིས་འདི་ཉམས་ལེན་བྱེད་བསམ་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སྔ་ཕན་ཆད་བོད་ཀྱི་ནང་ཆོས་སུ་ལུས་ཚུལ་ནས་ལྟད་མོ་ལྟ་ས་ཞིག་མ་གཏོགས་འདི་ནས་ཚུར་ལེགས་བཤད་ལེན་བསམ་པ་ཅིག་གི་རྨི་ལམ་ལ་ཡོད་མ་རེད། ང་ཚོ་བོད་ལ་ད་ངས་དྲང་པོ་བཤད་གི་ད། ངས་ཁ་ཁ་ཐུག་བཤད་གི་མ་གཏོགས་འདྲ་ཆགས་པོ་བཤད་ཤེས་ཀྱི་མེད་ལ་བཤད་ནས་དགོས་པ་གང་ཡང་ཡོད་མ་རེད། ང་ཚོ་འདྲ་ཆགས་པོ་བཤད་ནས་ལུང་པ་སྐྱེལ་སོང་། དངོས་ཡོད་གནས་ཚུལ་ཤེས་པ་བྱས་བྱས་དངོས་ཡོད་གནས་ཚུལ་ཁས་བླངས་འགྲོ་རྒྱུ་རེད་མ་གཏོགས་ཅིག་འདྲ་ཆགས་པོ་ཅིག་སྤམ་པོ་ཞིག་བསྡད་བསྡད་ན་ཡག་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། དེ་སྔ་བོད་ལ་ཡ་ཅིག་ནུབ་ཕྱོགས་པ་ཚོས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་པའི་ཆོས་ངོ་མ་ཡིན་མ་རེད། བླ་མ་ཡི་ཛམ་ཟེར་ནས་མིང་ཅིག་བཏགས་བྱས་མིང་དེ་ཞིག་ཐོགས་བསྡད་ཀྱི་ཡོད་རེད། ཁ་གསལ་མི་འདུག་ང་ཚོ་བོད་ལ་ཡ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་དེ་ཡིན་ཏེ། སློབ་གཉེར་རྒྱག་མཁན་དེ་ཡིན་ཏེ། སྤྱིར་བཏང་སྤྱི་ཚོགས་ནང་མཐོང་ས་གང་ཡང་ཡོད་མ་རེད། བླ་མ་དང་སྤྲུལ་སྐུ་ཟེར་ནས་ བླ་བྲང་རུ་བྱས་པའི་བཞུགས་ཁྲི་མཐོ་པོ་རུ་བྱས་ཨེ་ནི་རྟག་པར་ཧ་ཏི་ཞིག་ཕར་ཚུར་ཕེབས་མཁན་དེ་ཡིན་དེ་མི་ཚོས་དད་པ་བྱེད་ཀྱི་ཨོ་ཙི་བླ་མ་ཆེན་པོ་ཕེབས་ཀྱི་ཟེར་ནས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་ན་ཅིག་ཡ་ཞེ་པོ་ཅིག་བརྩི། བཀའ་ཆོས་འདི་ཚོ་དབང་འདྲ་གནང་ཅིག་གནང་བ་ཡིན་དུས་ཙང་ནས་ཅིག་ཞེ་པོ་ཅིག་དགའ་བོ་རུ་བྱས། དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་ཞག་རྩི་རུ་ཅིག་ག་སོགས་རེ་ཕ་གིའི་སློབ་གཉེར་བྱས་ཅིག་རྒྱུས་ཡོད་པ་འདི་གྱིས་དེ་ཁོ་རང་བཤད་གྲྭ་ཚོའི་ནང་ལོགས་ལ་ཡ་དཔེ་ཆ་ཁྲིད་ཀྱི་འདུག་བསྡད་པ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ཅིག་ཞག་རྩི་རུ་ཁོ་སྟོན་ཐུབ་མི་འདུག་ག་སྤྱི་ཚོགས་ནང་ལོགས་ལ་དེ་ཞེ་དྲག་གི་མཐོང་སྲིད་མི་འདུག་ག་བྱས་ཙང་ད་མི་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་མཁན་ཚོས་མི་ཁ་ཤས་ནི་མི་ཡག་པོ་ཞེ་དྲག་ཡོད་རེད། མི་བསྟན་པ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། མི་དངོས་གནས་དྲང་གནས་ཀྱི་པའི་རྗེས་སུ་ཡི་རང་ཡོད། མོས་པ་ཡོད། ཡོད་དེ་ཡིན་ནའི་མང་པོ་ཅིག་གསུང་ཡག་གི་མེད་པ། བ་ཅིག་དབང་ཆོ་གར་མ་གསུངས་མ་གཏོགས་དོན་དག་དེ་སྔོན་ལ་སོ་སོ་མ་སྦྱངས་པ་མི་ལ་བཤད་ཐུབ་མ་རེད་པ། གོང་ས་ལྔ་པ་ཆེན་པོས་རྟག་པར་གསུང་གི་རེད། གོང་ས་ལྔ་པ་ཆེན་པོ་ཁོ་རང་ཆ་བཞག་ན་བསླབ་ནས་ཤེས་བྱུང་ཟེར། ད་འདི་བདེན་པ་རེད་པ། བསླབ་ནས་ཤེས་དགོས་རེད་མ་གཏོགས་མ་བསླབ་པ་སློང་འདོད་ཟེར་ཡ་དེ་ཁག་པོ་ཞིག་རེད། ད་ནི་གང་ཟག་རེ་ཟུང་ནི་ཡོང་གི་རེད་མ་གཏོགས་རྟོགས་གྲོལ་དུས་མཉམ་པ་དེ་འདྲ་ཡོང་གི་རེད། ཡོང་སྲིད་པ་རེད་མ་གཏོགས་ཁག་པོ་ཞིག་རེད། བསླབ་ནས་ཤེས་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བླ་མ་སྐྱེས་ཆེན་དམ་པ་ཚོ་བཞུགས་ཁྲིའི་སྒང་ལ་བཞུགས་བྱས་དེ་ག་ཟིག་གི་ཞེ་དྲག་གི་ལབ་ཡག་གི་མི་འདུག་ག་དེ་ལ་ལྟོས་ན་ང་ཡང་ཨོ་ཙི་ཡིན་ཙམ་ཞིག་གཏད་ཇག་ཟེར་བ་ཞིག་ཡོད་རེད། དེ་ཕལ་ཆེར་སི་ཤན་ཡིན་རེད། སི་ཤན་སེར་པོ་ཞིག་གིས་བཟོས་བྱས་པའི་གཏད་ཇག་ཅིག་དེ་བ་ཡིན་ཙམ་ཞིག་ཆ་ཆེན་བྱས་དེ་ཟུར་དེ་ཞུ་ཞུ་བཞག་པ་གནང་གི་དེ། ང་དེ་གར་བསྐུལ་ཡ། ང་རིག་པ་ཨོ་ཙི་ཡོད་རེད། ད་རིག་པ་ཡག་པོ་ཡོད་པ་ཡིན་ཙང་ནས་དགེ་ལ་ཉེ་བོ་བྱས། ལམ་སང་ཤེས་འགྲོ་དུས་ད་ཁོ་ད་སྐྱེ་ཡོད་མ་རེད་བསམ་ཡིན་པས་ང་རྩེད་མོ་ཁོར་རྩེ་བྱས་བསྡད། ཁྱེད་རང་ཅིག་བརྩོན་འགྲུས་ཤུགས་ཆེན་པོ་མ་བྱས་པ་བྱས་དེ་འདྲ་ཡིན་དུས་ཡིན་ཙམ་ཆེ་གཏད་ཇག་ཅིག་དེ་བཞག་གནང་བྱས། ཨ་ནི་རྫིག་པོ་ཞིག་བཞུགས་ཡོད། གཞན་ཁྱོན་བྱེད་མ་རེད། དེ་ཙང་བ་ད་དེང་སང་བསམ་བཏང་དུས་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་འདུག་ཟེར་ན་ད་ཞེ་དྲག་མི་གྲྭ་པ་གྲྭ་རྐྱང་ཚོ་ནང་བཞིན་བྱས་ནས་པས་ལོ་མང་པོ་པའི་ཆོས་ར་འགྲིམས་བྱས་བསླབ་བསྡད་ཡོད་མ་རེད་དེ་ཕྲན་བུ་ཕྲན་བུ་བསླབ་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བོད་ཀྱི་དེ་སྔའི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་རྦད་དེ་རེད་ཤག་ཅིག་ཧེམ་ཡོམ་ཅིག་སྒང་ལ་ཕྱིན་བྱས་ཞིབ་ཚགས་པོའི་སྒང་སྤུས་དག་པོ་ཆགས་ཏེ་མ་བྱས་པ་བྱས། ང་ཚོ་བོད་པ་ཡོད་ན་མེད་ན་ཆོས་རེད། ཁོ་བོའི་སྤུས་དག་པོའི་སྒང་ལ་མ་ཕྱིན་པ་བྱས་འདྲ་ཆགས་པོའི་སྒང་ལ་ཕྱིན་ད་ཅིག་ལམ་དང་ལུགས་སྲོལ་ཅིག་ཟློས་གར་འཁྲབ་ཀྱི་ཡོད་པའི་བཟོ་ཞིག་མ་གཏོགས་གང་ཡང་མི་འདུག་པ། དཔེ་སྐྱོ་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཕྱི་རྒྱལ་གྱི་མི་ལྟ་ག་ཡོང་མཁན་དེ་ཚོའི་གྲས་དེ་གིས་ཕྱི་ལོགས་ཀྱི་མཐོང་ཚུལ་མཐོང་ཡོང་དུས་ཙང་ནས་དེ་འབར་མའི་ནང་པ་དང་གཅིག་ཨེ་ད་ག་ནང་བཞིན་བོད་ནང་གི་བླ་མ་མང་པོ་ཅིག་ཨ་ཅེ་དང་སྤུ་གུ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་པར་ཡོད་པའི་དགེ་སློང་ཚོ་དང་མི་འདྲ་རུ་ཆགས། ཨེ་ནི་བླ་མ་ཡིན་སེམས་རང་མཐོང་བྱས་ཨེ་ནི་བླ་མ་ཡིན་སེམས་ཞེས་བཏགས་ཤོག་དེ་ཆགས་འགྲོ་གི། ས་ད་ང་ཚོ་རྒྱ་གར་སླེབས་ནས་རིམ་པས་ཀྱི་འདུག་བྱས་ནས་འབྲེལ་བ་རུ་བྱས་ཡིན་དུས་ཙང་ནས་ཚན་རིག་པ་དེ་ཚོའི་གྲས་ཀྱིས་གཞི་ནས་ངས་འདི་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཕལ་ཆེར་89ལོ་དེ་མི་ཡོད། 89ལོ་དེ་རེད། བྱས་ནས་ང་ཕ་གིར་ཡོད་ཨ་འདྲ། སན་ཧྥ་རན་སིས་ཀོ་ཁྲིད་པ་ཞིག་ལ་ཡ། ངས་ས་ཆ་དེ་མིང་བརྗེད་ཤག་བྱས་དེ་བ་ཚན་རིག་པ་ཚོ་བྱས་ནས་ཡང་ཚོགས་འདུ་རུ་ཅིག་ཚོགས་བྱས་བསྡད་ཡོད། དེའི་ཚོགས་འདུ་དེའི་ས་ལ་ཡ་ཚན་རིག་པ་ཅིག་གིས་ཨ་ཅག་ལགས་ཅིག་འདུག་ཁོ་རང་སྐད་གྲགས་ཆེན་པོ་རེད་ཟེར། ཨ་ན་འདི་བྱས་ནས་ང་ཚོ་འདུག་སེ་ད་ཚོགས་འདུ་དང་པོ་ཚོགས་དུས་ཙམ་ནས་ཨ་ཅག་ལགས་འདི་གི་རྣམ་འགྱུར་འདི་ད་ང་ཚོ་ཚན་རིག་པ་ཅིག་གིས་ཨེ་ནི་ཆོས་པ་ཞིག་མཉམ་དུ་ལ་ག་རེ་གོ་བསྡུར་བྱ་ཡོད་རེད་མདོག་མདོག་ཅིག་གི་རྣམ་འགྱུར་འདི་བསྟན་གི། དེ་ནས་ང་ཚོ་དངོས་གཞི་མ་ཅིག་གོ་བསྡུར་བྱ་ཚུགས་པའི་ཁ་ཐུག་ལ་ཡ། མི་རང་གི་དྲི་བ་རེ་གཅིག་གཉིས་དྲིས་པ་ཡིན་པ་ཡིན་ཅེས་དེ་འདྲའི་ཐོག་ནས་མ་སྐད་ཆ་བཤད་ཡོང་དུས། ང་ཚོས་འཇིག་རྟེན་བཀོད་པ་པོ་བཤད་ཀྱི་ཡོད་མ་རེད། འདི་ནས་མ་བྱས་བྱས། རྟག་གཅིག་རང་དབང་བའི་བདག་བཤད་ཀྱི་ཡོད་མ་རེད། ད་ལྟ་རྟག་པ་རང་བྱུང་གི་སྐྱེས་བུ་དེ་གཅིག་ད་ག་ནང་བཞིན་གྱི་ནི། རྟག་གཅིག་རང་དབང་བའི་བདག་ཁས་མི་ལེན་པ་བྱས། རྒྱུ་འབྲས་ཀྱི་རྟེན་འབྱུང་དང་བཤད་ཡོང་དུས་ཙང་ནས། ཨ་ཅག་ལགས་དེ་གཅིག་རྣམ་འགྱུར་བས་འགྱུར་བྱས། ཁྱེད་ཚོས་གཅིག་ནང་པའི་ཆོས་གཅིག་བཤད་བསྡད་དེ་ཁྱད་མཚར་ཞེ་པོ་ཞིག་འདུག་ག་མི་འདྲ་ཞེ་པོ་ཞིག་འདུག་ག་ཞེས་པ་དང་པོ་དེ་འདི་བཤད་སོང་། དེ་ནས་མ་བྱས་ཏེ་ང་ཚོ་ཚན་རིག་པ་གཞན་དག་མཉམ་དུ་ལ་བགྲོ་གླེང་བྱས་བྱས་འདུག་བྱས་ཡིན་དུས་ཙང་ནས་ཤེས་པའི་སྐོར་འདི་འདྲ་སྐོར་ཅིག་མང་པོ་བཤད་ཡིན་དུས་ཙང་ནས་གཞུག་གུ་ཨ་ཅག་ལགས་དེ་དཔེ་དེ་དམིགས་བསལ་གྱི་ད་དོ་སྣང་བྱས་བྱས། ཅིག་དོན་ཚན་ག་སོགས་རེད། འདིའི་ཐོག་ལ་ནང་པས་ག་འདྲ་སེ་འགྲེལ་བཤད་རྒྱག་གི་རེད། དོན་ཚན་འདིའི་ཐོག་ལ་ནང་པས་འགྲེལ་བཤད་ག་འདྲ་སེ་རྒྱག་གི་རེད། དོན་ཚན་འདིའི་ཐོག་ལ་ནང་པས་འགྲེལ་བཤད་ག་འདྲ་རྒྱག་གི་རེད་ཟེར། ཐ་ན་ཅིག་ང་ཚོ་ཇ་བཏུང་ཡག་གི་སྤང་རག་བཞག་པའི་ཁ་ཐུག་ལ། ཐུབ་བསྟན་སྦྱིན་པ་ད་སྐད་སྒྱུར་རེད། སྐད་སྒྱུར་ཁྲིད་ལ་ཡོང་བྱས་ཨེ་ནོ་དཔེ་དེ་དོན་གཉེར་བྱས་ནས་སྐད་ཆ་དྲི་གི་འདུག་ས། འོ་ད་འདུག་བྱས་ནས། ཅིག་ཚན་རིག་པའི་ནང་ནས་ཅིག་ནང་པ་སངས་རྒྱས་པའི་ཚན་རིག་པ་ཚན་རིག་མཉམ་དུ་ལ་ཡ་ཚན་རིག་སྐོར་ལ་འདུག་གོ་བསྡུར་བྱས་ཡིན་དུས་ཙང་ནས་ལྟད་མོ་བལྟས་བསྡད་པ་མ་ཡིན་པ། འདི་ནས་ལེགས་བཤད་བླང་ཡག་འདུག་འདི་ནས་འགྲེལ་བཤད་གསར་པ་ཞིག་ལེན་ཡག་འདུག་བསམ་ནས་དོ་སྣང་གསར་པ་བྱས་བསྡད་འདུག་རང་ཉིད་ཀྱིས་འདི་ནས་ཚུར་ད་ལེགས་སྐྱེས་ལེན་ཡག་ཅིག་གི་འདུ་ཤེས་ཤིག་བྱས་ཡོང་འདུག་འདུག་བྱས་ནས་ད། ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཇེ་མང་ཕྱིན་པ་རེད། ད་ཚུར་དེ། ཨེ་ནོ་གཞི་ནས་ང་རང་ང་རའི་སྤོབས་པ་ཞུ་ཉེས་བྱས། ཡ་ད་དེ་ངས་ཚུར་ཅིག་ཚན་རིག་པའི་ཅིག་དོན་ཚན་མི་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་རུ་དེ་ཚོ་གྲས་ཚུར་ཤེས་ཡ་གི། ང་རང་ཅིག་ད་དོ་སྣང་རུ་བྱས་ཤེས་ཡ་དེའི་འདུ་ཤེས་གཙོ་བོ་མིན་པ་བྱས་བྱས་ད་དེ། ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་རྒྱ་ཆེར་ཆེར་ཆེར་འགྲོ་དུས་ཙང་ནས་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་ཅིག་སློབ་གཉེར་ཚོའི་ནང་ལོགས་ལ་ཡ་ཨ་ནི་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡ་འདི་འབྲེལ་བ་བྱེད་ཡ་ལ་སྔོན་ལ་ཚན་རིག་ལ་དོ་སྣང་གསར་པ་སླེབས་ཡ་ཅིག་གི་ད་འབད་རྩོལ་ཅིག་འགོ་བཙུགས་པ་རེད། འགོ་སྟོད་ལ། ང་ཚོ་ཅིག་མཁན་པོ་དགེ་བཤེས་དེ་འདྲའི་ཁོ་རང་ཚོ་ཁ་ཤས་དགོངས་པ་ལ་ཡ་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་ཡིན་ན་ཨེ་ནི་ཅིག་ཆོས་དད་ལ་ཡ་ཨེ་ནི་སྐྱོན་ཡོང་གི་རེད་དགོངས་ཡ་རོ་དེ་འདྲའི་གི་ཕྲན་བུ་ཅིག་ཡང་ཐུགས་དོགས་བཟོ་རུ་ཕྲན་བུ་ཕྲན་བུ་ཡོད་རེད་བཟོ་ཞིག་འདུག་སྐབས་དེ་ད་ཨ་ལགས་ཨ་མཆོག་རིན་པོ་ཆེའི་དཔེ་མཛོད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ད་ལས་ཀ་འདི་མར་འདུག་སེ་འགོ་བཙུགས་བྱས་ཡིན་དུས་ཙང་ནས་སྐབས་ཅིག་ང་མི་གི་རྒྱ་གར་ལྷོ་ཕྱོགས་ལ་མི་གི་སླེབས་ཀྱི་ཁ་ཐུག་དེ། ཨ་མཆོག་རིན་པོ་ཆེས་ང་ཟ། ད་རྒྱལ་བ་རིན་པོ་ཆེ་གི་ཚན་རིག་སློབ་སྦྱོང་བྱ་ཡ་དེ་ཐོག་ལ་བཀའ་ནན་ཙམ་ཞིག་གནང་རོགས་གནང་། ཞེས་ཏོག་ཙམ་དཀའ་ངལ་འཕྲད་ཀྱིས། དེ་འདྲ་གསུང་གི། ཡང་ངས་མི་གི་འགྲེལ་བཤད་རོ་ཏོག་ཙམ་ཞུས་རེད། ཞེས་བྱས་དེ་ནས་ནི་ཐུགས་སྣང་རོ་ཆེ་རུ་ཐུགས་སྣང་རོ་མི་དབུ་ཁྲིད་ཚོས་ཐུགས་སྣང་རོ་ཞིག་གནང་། ཨ་ནི་གཙོ་བོ་མི་སློབ་གཉེར་གསར་པ་ཚོའི་ནང་ནས་དོ་སྣང་ཞིག་སླེབས། ད་འདུག་ཟེར་ད་ང་ཚོའི་ལས་འགུལ་འདི་ཨ་ནི་ཤུགས་ཆེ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 ་རུ་ཕྱིན་བྱས་ད་འདུག་ཕྱིན་པ་རེད། ད་ང་ཚོའི་དམིགས་ཡུལ་གཅིག་དེ། ད་བར་དུ་ཅིག་ཚན་རིག་གི་སློབ་ཚན་ཅིག་བསླབ་དགོས་བྱུང་ན་ད་ཅིག་ག་སོ་ང་རང་ཚོ་ནང་ཁུངས་ནས་ད་ཐོན་ཐུབ་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ང་རང་ཚོ་ནང་ཁུངས་ནས་ཐོན་ཐུབ་ཡ་ཅིག་ཚན་རིག་དགེ་རྒན་ང་རང་ཚོ་ནང་ཁུངས་ནས་ཐོན་ཐུབ་ཡ་ཅིག་ད་དེའི་བོད་སྐད་རང་གི་ཐོག་ནས་ཆ་ཚང་བསླབ་ཐུབ་པ་ཅིག་ད་དེ་འདྲ་ལ་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་དུ་ལ་ཡ་ང་ཚོ་ལོ་5་མ་རེད་པས། ལོ་5་ཅིག་གི་གང་ལྟར་ཚན་རིག་གི་སློབ་ཚན་སློབ་སྦྱོང་སྤྲོད་ཡག་དེ་བོད་སྐད་ནང་སློབ་སྦྱོང་སྤྲོད་ཡག་བྱས་ནས་བོད་ཡིག་ནང་ལ་བསྒྱུར་བྱས་ཡོད་པ། བྱས་ནས་ཞེ་དྲག་ཡག་པོ་རེད་ཤག་ཨེ་མོ་རི་ཡུ་ནི་ཝར་སི་ཊི་གིས་ཁུར་ཞེ་པོ་ཅིག་བླངས་སོང་། ད་རིམ་པས་རིམ་པས་ཀྱིས་ང་རང་ཚོ་རང་ཉིད་ཀྱིས་སྔར་རྒྱ་གར་ནས་ནང་ཆོས་ཚུར་སྤེལ་ཡོང་དུས་ཙང་ནས་ཅིག་ལོ་ཙཱ་བ་གཅིག་དང་ཞུ་ཆེན་གཅིག་བྱས་བྱས་དེའི་རྩ་ནས་ཨ་ནི་ང་ཚོ་ཚུར་བསླབ་བྱས་ཕྱིན་པ་རེད། གཞུག་གུ་ག་ལེ་ག་ལེ་ང་རང་ཚོ་རང་ཉིད་ཀྱི་ཆ་ཚང་རང་མགོ་ཐོན་བྱས་ཕྱིན་པ་རེད། འོ་ད་འདི་ནང་བཞིན་ད་རིག་གསར་གྱི་ཚན་རིག་སྐོར་དེ་ཚོའི་གྲས་དེ་ད་ད་བར་དུ་ད་ང་ཚོ་དེ་གཙོ་བོ་ནུབ་ཕྱོགས་ཀྱི་ད་མཁས་དབང་ཨ་ནི་རྒྱ་གར་གྱི་ད་མཁས་དབང་དེ་ཚོ་ཚུར་ནས་ང་ཚོ་ཚུར་ད་སློབ་སྦྱོང་ལེན། ད་རིམ་པས་རིམ་པས་ང་ཚོ་རང་གི་རང་ཁུངས་ནས་ད་དགེ་རྒན་ཐོན་ཐུབ་པ་ཞིག་དགོས་ཡ་ད་འདི་གཅིག་རེད། ད་དེ་ནས། ད་འདི་དེ་ཀོ་སི་མོ་ལོ་ཇི་དེ་ཞེ་དྲག་ཁྱད་མི་འདུག་ད་འཛམ་བུ་གླིང་ག་ས་རི་རི་ཡིན་ནའི་ཡིན་ལི་ལི་ཡིན་ནའི་ཡིན་ནའི་ཁྱད་ཁྱོན་ནས་མི་འདུག་བྱས་ད་འདི་དེ་རྣམ་པར་ཤེས་པ་ཟེར་དེ་དེ། ད་དེ་རིང་ཁ་སང་འཛམ་གླིང་ཤར་ནུབ་ལྷོ་བྱང་ཅིག་ཕྲན་བུའི་ཤེས་ཡོན་ཡོད་ས་ཅིག་དཔལ་འབྱོར་གནས་སྟངས་ཡག་པོ་རུ་ཅིག་འགྲོ་བསྡད་མཁན་དེའི་རིགས་ནང་ལ་ད་དེང་སང་དོ་སྣང་གསར་པ་ཅིག་ད་མིའི་སེམས་ཀྱི་ནང་ལ་ཅིག་བདེ་སྐྱིད་རུ་ཅིག་སེམས་ཀྱི་ནང་ལ་ཅིག་ལྷོད་ལྷོད་བྱེད་ཡ་རུ་ཅིག་དང་སེམས་ཀྱི་ནང་ལ་ཅིག་ཞི་བདེ་རུ་ཅིག་ཡོང་གི་མི་འདུག་དཔལ་འབྱོར་ཡར་རྒྱས་ཞེ་དྲག་ཡོད་པ་ཡིན་ནའི་ཅིག་ཅིག་མ་ཚང་བསྡད་པའི་བཟོ་ཞིག་འདུག་ད་ག་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་དེ་དེ་ཞེ་དྲག་ཡག་པོ་ཡོད་རེད་དེ། ཤེས་ཡོན་ཚད་མཐོ་པོ་ལེན་མཁན་གྱི་མིའི་ནང་ལོགས་ལ་ཅིག་རྙོག་དྲ་བཟོ་མཁན་བཟོ་དེ་མུ་མཐུད་ནས་ཡོང་བསྡད་མཁན། སྡོམ་བརྒྱབ་ཡོང་དུས་སེམས་མ་དུལ་བའི་རྐྱེན་གྱིས་ཤེས་ཡོན་ཡོད་ནའི་ཁོ་ཅིག་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད་ཡ། ལག་རྩལ་ཡོད་ནའི་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད་ཡ། གཏོར་བཤིག་སྒང་འགྲོ་བསྡད་ཡ། དེ་འདྲའི་ཅིག་ད་གནས་ཚུལ་ཆགས་ཡོང་དུས་ཙང་ནས་གཞི་ནས་ད་ཅིག་ ཅིག་སེམས་ཀྱི་ཞི་བདེ་ལ་ཡ་དོ་སྣང་བྱེད་ཡ་རུ་ཅིག་དང་། ཅིག་སྤྱི་ཚོགས་ཞི་བདེ་ཡོང་ཡ་རུ་ཅིག་ཁྱིམ་ཚང་ཞི་བདེ་ཡོང་ཡ་ཅིག་ད་དེ་དོ་སྣང་གསར་པ་ཅིག་བྱས་ཡོང་གི་འདུག་ག་འཕྲོད་བསྟེན་གྱི་ནང་ལ་ཆ་བཞག་ནས་ད་གཟུགས་པོའི་འཕྲོད་བསྟེན་འདི་སྨན་ཟས་པ་གཅིག་པོ་གིས་གཟུགས་པོའི་ཅིག་ག་ཟེར་ད་biological འགྲོ་སྟངས་རོ་འདི་གཅིག་པོ་ལ་ལྟ་རྟོག་བྱེད་པའི་འདང་གི་མེད་བསྡད་པ་ཅིག་སེམས་ལ་བདེ་སྐྱིད་ཅིག་ཡོད་ན། སེམས་ལ་ཞི་བདེ་ཅིག་ཡོད་ན། རང་བཞིན་གྱིས་ལུས་ཀྱི་འབྱུང་བ་དེ་དེ་སྙོམས་པ་ཅིག་ཡོད་ལ། སེམས་ལ་ཞི་བདེ་མེད་ན་འབྱུང་བ་དེ་དེ་འཁྲུག་བྱས་ཨེ་ནི་མ་བདེ་ཡོང་གི་ཡོད་པ་ཅིག་ན་ཚ་དྲག་ཡག་ཡིན་པ་ཡིན་ནའི། ནད་པ་གཅིག་པ་ཡིན་ནའི་སེམས་ལ་ཡང་ཞི་བདེ་ཡོད་བསྡད་མཁན་གྱི་ནད་པ་དེ་མགྱོགས་དྲག་ཡག་དེ་མགྱོགས་ག་ས་དེ་འདྲ་ཡིན་དུས་ཙང་ནས་གཞི་ནས་ཨེམ་ཆིའི་ཚན་རིག་གི་ནང་ལ་ད་གཞི་ནས་ཅིག་སེམས་ཀྱི་ཐོག་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་ད་ཚུར་ཚེ་ང་ཚོ་སེམས་ཀྱི་ཞི་བདེ་ཟེར་ལབ་ཡོང་དུས་སེམས་ཀྱི་ཞི་བདེ་ཡོང་ཡ་དེ་ཅི་ཡང་ཡིད་ལ་མི་བྱེད་པ་ཞིག་འདུག་ཙོག་གེ་བསྡད་བཞག་པ་དེ་ཞི་བདེ་མ་རེད་པ། གུང་སེང་ལ་ཕྱིན་ཁ་སྐད་མེད་པ་ཞིག་འདུག་ཟེར་བསྡད་བསྡད་དེ་གི་ཁ་ཐུག་དེ་རྙོག་དྲ་ཚ་པོ་དེ་ཡིན་དེ་རྗེས་རྗེས་ད་སེམས་ལ་ཞི་བདེ་སོགས་ཤིག་སླེབས་པ་རེད་མ་གཏོགས་རྙོག་དྲ་མུ་མཐུད་བསྡད་ཡོད་རེད། ད་སེམས་ཀྱི་ཞི་བདེ་ངོ་མ་དེ་རྙོག་དྲའི་དཀྱིལ་ལ་བསྡད་ནས་སེམས་ལ་ཞི་བདེ་གནས་ཐུབ་པ་ཞིག་འདི་དགོས་རེད་པ། ད་རྙོག་དྲ་དེ་གཡོལ་བྱས་སེམས་ལ་ཞི་བདེ་ཡོང་ན་ད་ག་ཚོད་དེ་སྤྲང་པོ་ལ་ཟ་བཟོ་ཅིག་སྤྲང་པོ་ལ་བཟོ་རོགས་དེ་པེན་ཀི་ལར་བཟོ་ཅིག་རེད། ག་གེ་ཕན་ཡོང་བ། ད་ཁོ་རྙོག་དྲ་ཁོ་རའི་དཀྱིལ་ལ་བསྡད་ནས་རྙོག་དྲ་དེ་སངས་བཞིན་པའི་མུ་ལ་སེམས་ཀྱི་ཞི་བདེ་གནས་ཐུབ་པ་ཞིག་དེ་བྱེད་ཐུབ་ཡ་ཡོད་རེད། གང་ལྟར་དབང་ཤེས་ཀྱི་ཚོར་བ་བདེ་སྡུག་ཅིག་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་ཅིག་གཙོ་བོ་དབང་པོའི་ཤེས་པའི་སྒང་གི་ཚོར་བ་བདེ་སྡུག་ལས་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་འདི་ཁོ་ནུས་པ་ཆེ་དང་ཤུགས་ཆེ་ཡོད་པ་ཡིན་དུས་ཙང་ནས་ཡིད་ལུས་སྒང་གི་ཚོར་བ་བདེ་སྡུག་དེ་ད་སྡུག་བསྔལ་ཉུང་འགྲོ་ཡ་ཅིག་དང་བདེ་བ་ཤུགས་ཆེར་འགྲོ་ཡ་ཅིག་ད་ཐབས་ཤེས་ཅིག་ཡིད་ལུས་སྒང་ལ་བློ་སྦྱང་ཡ་ཅིག་གི་ཐབས་ཤེས་ཅིག་ཡོད་རེད་པ། ད་ང་ལ་ཉམས་མྱོང་ཐོག་ནས་ག་ལ་ག་ཚོད་བཤད་ཐུབ་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་དེ་ཡིད་ལུས་སྒང་ནས་སྦྱང་ཟེར་དེ་རྣམ་དཔྱོད་གཅིག་པོ་རྣམ་དཔྱོད་ཀྱིས་གང་འཚམ་ཕན་གྱི་ཡོད་རེད། ཡིན་ནའི་དེ་གཅིག་པོ་རེད་མི་འདུག་གཞན་ཕན་གྱི་ལྷག་བསམ་ཟེར་དེ་གཙོ་བོ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་སེམས་ཀྱི་བདེ་སྐྱིད་ཅིག་སྐོར་ལ་དོ་སྣང་གསར་པ་ཅིག་སླེབས་ཡོང་། སྔོན་ལ་སེམས་ཀྱི་བདེ་སྐྱིད་དེ་སྨན་ཟས་ནས་ཡོང་ཡ་ཡོད་མ་རེད། འཕྲུལ་ཆས་ལ་བརྟེན་ནས་ཡོང་ཡ་ཡོད་མ་རེད། སེམས་ཀྱི་བདེ་སྐྱིད་དེ་སེམས་ཁོ་རང་གི་སྦྱོང་བརྡར་བྱས་པའི་ཐོག་ནས་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་སེམས་ཀྱི་རྣམ་གཞག་ཤེས་དགོས་ཀྱི་འདུག་བ། ད་སེམས་ཀྱི་རྣམ་གཞག་ལ་དོ་སྣང་གསར་པ་ཞིག་སླེབས་ཡོང་དུས་ཙང་ནས་ནུབ་ཕྱོགས་པའི་ད་རིག་གསར་གྱི་ཚན་རིག་ད་ལྟ་བར་དུ་ཕྱིའི་དངོས་པོ་ལ་ཡང་ཞིབ་འཇུག་བྱས་བསྡད་མ་གཏོགས་ཚན་རིག་པ་རང་ཉིད་ལ་ཚུར་ཞིབ་འཇུག་བྱ་ཅིག་ད་བྱུང་ཡོད་མ་རེད་པ། སྤྱིར་བཏང་ཤེས་པ་ཟེར་ནས་ཀླད་པའི་ནུས་པ་རུ་ཅིག་རྐྱང་རྐྱང་ཞིག་ལ་ངོས་འཛིན་པའི་བཟོ་འདྲ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་ཀླད་པའི་མཁས་པ་ཅིག་ནིའུ་རོན་དེ་ཚོའི་དཔེ་དེ་མཁས་པ་དེ་ཚོ་གྲས་ཀྱིས་ཅིག་ཞིབ་འཇུག་ཞེ་པོ་ཅིག་ཚད་མཐོ་པོ་སླེབས་ཡོང་དུས་ཀླད་པའི་འགྱུར་བ་འགྲོ་ཡག་གི་རྐྱེན་གཞན་དག་ཅིག་ཡོད་བསྡད་པ་ཅིག་ཅིག་གཞི་ནས་དོ་སྣང་ཅིག་དང་དོགས་པ་སླེབས་ཡག་ཅིག་འདུག་པ། ཨ་ནི་གཉིས་ནས་སེམས་ཀྱི་སྦྱོང་བརྡར་སྤྲད་ཡོང་དུས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་མཐོང་བསྡད་འདུག་པ། ས་དེ་འདྲ་ཡིན་དུས་ཀླད་པ་ལ་ཡ་ཕ་གིའི་ཕན་གནོད་བྱེད་མཁན་གྱི་དངོས་པོ་གཞན་ཞིག་ཡོད་པ་ཅིག་ས་ད་འདི་གཞི་ནས་དོ་སྣང་གསར་པ་ཞིག་སླེབས་འདུག་པ། ས་ད་དེ་འདྲ་ཡིན་དུས་འདི་ཀླད་པ་ལ་འགྱུར་བ་གཏོང་མཁན་གྱི་ད་དངོས་པོ་གཞན་དེ་ག་འདྲ་ཅིག་མིན་ད་གཞི་ནས་དོ་སྣང་རུ་ཅིག་དང་བརྟག་དཔྱད་ཅིག་ཚད་ཚད་དུ་དུ་ཅིག་བྱས་ཡོང་གི་ཡོད་རེད་པ། འདུག་བྱས་ཡོང་དུས་ཙང་ནས་སྤྱིར་ད་རྒྱ་གར་གྱི་གཞུང་། རྒྱ་གར་གྱི་རིག་གཞུང་ཟེར་ནས་མི་འདུག་ད་ཆོས་ཀྱི་གཙོ་བོ་ཆོས་ཀྱི་རིག་གཞུང་གཙོ་བོ་ཆོས་ཀྱི་རིག་གཞུང་ཞི་གནས་དང་ལྷག་མཐོང་། ཤ་མ་ཐ། བི་པ་ས་ན། དེ་གཉིས་པོ་དེ་ཉམས་ལེན་ལ་ཡོད་བསྡད་མཁན་གྱི་ཆོས་ཀྱི་རིག་གཞུང་འདི་ནང་ལ་སེམས་ཀྱི་སྐོར་འགྲེལ་བཤད་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དད་པ་ཡིན་ན་འགྲེལ་བཤད་དགོས་ཡ་མི་འདུག་བ། དཀོན་མཆོག་ལ་ཡིད་ཆེས་བྱས་ནས་བསྡད་བཞག་ན་ད་ག་གཅིག་པ་རེད། ད་ཨ་ད་ཚུར་དེ་སེམས་ལ་སྦྱོང་བརྡར་བྱས་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་དགོས་རེད་ཟེར་བྱས། ཨེ་ནི་ཞི་རགས་ཀྱི་ད་གཙོ་བོ་ད་ཞི་རགས་ཀྱི་རྣམ་པ་ཅན་རེད། གང་ལྟར་ཡིན་ནའི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཕ་གི་སོ་སོར་རྟོགས་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་ད་བློ་ལ་འགྱུར་བ་གཏང་དགོས་རེད་ཟེར་ཡག་གི་གང་ལྟར་ཞི་ལྷག་གི་ཉམས་ལེན་ཡོད་བསྡད་པའི་གཞུང་དེ་ལ་སེམས་ཀྱི་རྣམ་གཞག་དེ་ཐོན་ཡོང་གི་ཡོད་རེད། ད་སངས་རྒྱས་པའི་གཞུང་ནང་ལོགས་ལ་དེ་དེ་བཞིན་བྱས་ནས་ཞི་ལྷག་སྐོར་དེ་ཞིབ་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་རྣམ་གཞག་མང་པོ་ཞིག་ཐོན་ཡོང་འདུག་གཉིས་ནས་སྔགས་ཀྱི་གཞུང་ནས་སེམས་ཕྲ་རགས་ཀྱི་དབྱེ་བ་ཅིག་ཕྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་ནས་ ད་སངས་རྒྱས་པའི་གཞུང་ནས་སེམས་ཀྱི་རྣམ་གཞག་ཡོད་བསྡད་པ་དེ་ཡིན་དེ། ཕལ་ཆེར་ཞིབ་ཚགས་ཤོས་ཅིག་ཡིན་ས་རེད། ཞིབ་ཚགས་ཆེན་པོ་ཅིག་ཡོད་པ་ཙམ་དུ་མ་ཟད་པའི་དུས་ད་ལྟ་བར་དུ་དེའི་སྐོར་ལ་ཡ་ཅིག་ཉམས་ལེན་བྱེད་མཁན། དེའི་སྐོར་ལ་དཔེ་ཅིག་ག་སོགས་རེད། ཁོ་ར་ད་ག་འདྲ་ག་སོགས་འདུག་གས། ད་ག་འདྲ་བཤད་སྒྲུབ་ཟུང་འབྲེལ་རེད། ཅིག་བཤད་པའི་འགྲེལ་བཤད་རྒྱག་ཡ། དེ་མཉམ་དུ་ལ་ཡ་ཅིག་ཁོ་ར་ཉམས་ལེན་བྱས་ནས་ཅིག་བྱེད་ཡ་ཡོད་བསྡད་པ་ཅིག་གི་ཕལ་ཆེར་སྲོལ་རྒྱུན་གསོལ་བ་ཅིག་ཡོད་བསྡད་པ་དེ་ཕལ་ཆེར་བོད་གཅིག་པོ་མིན་འགྲོ་བསམ་པ་ཞིག་འདུག་ག། མ་གཞི་ཨ་ད་འབར་མ་དང་ཐའི་ལེན་དུ་བ་ལས་ཡག་པོ་ཞེ་དྲག་ཡོད་པའི་བཟོ་ཞིག་འདུག་དེ་ཡིན་ནའི་ཡང་འདི་དེ་ད་པཱ་ལིའི་གཞུང་ནང་ལ་གསལ་དེ་དེ་མ་གཏོགས་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཡང་དཔེ་དེ་ཞེ་པོ་ཅིག་དཔྱད་པ་བྱས་ནས་བརྡར་ཤ་བཅད་བཞག་པ་དེ་ཞེ་དྲག་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་བོད་ཀྱི་དེ་ད་ངས་དེར་སྐད་ཚབ་ཧ་ལམ་དེ་འབོ་ཤོག་བཟོ་ཅིག་རེད། ཕྱེད་ཀ་འབོ་ཤོག་བཟོ་ཕྱེད་ཀ་རྒྱུ་མཚན་ཡོད་བྱས་ནས་བོད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་ཆོས་ཚུལ་འདི་འཛམ་བུ་གླིང་གི་སྤྱི་ནོར་རེད་འདུག་ག་ཟེར་འདུག་བཤད་ཀྱི་ཡོད། འདིའི་དེ་ངས་ད་ག་ཚོད་ལ་མ་ཚོད་བྱས་ནས་ཧམ་པ་ཞིག་བཤད་པ་མ་རེད། ད་ལོ་50་ཙམ་རིང་ལ་ཡ་མི་མང་པོ་ཐུག་བགྲོ་གླེང་མང་པོ་བྱས། ཉམས་མྱོང་མང་པོ་བསགས་ནས་ཕྱོགས་བསྡོམས་བྱས་ཡོང་དུས་ང་རང་ཚོས་གཞི་ནས་ཅིག་གི་དུས་ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་ཡ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་རྒྱལ་བསྟན་ཅིག་ཡོད་བསྡད་པ་དང་དེའི་དབུ་ཚད་ཀྱི་གཞུང་དུ་བརྟེན་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་ཅིག་ཆགས་ཡོང་དུས་ཨའོ་འདི་དགའ་རབ་རྩ་ཆེན་པོ་རེད་ཤག། ཧ་ལམ་འཛམ་བུ་གླིང་འདི་ག་མེད་པ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་སངས་རྒྱས་པའི་ད་ཆོས་ཀྱི་ནང་ནས་ཅིག་སེམས་ལ་སྦྱོང་བརྡར་སྤྲོད་སྟངས་དང་ཅིག་སེམས་ཀྱི་རྣམ་གཞག་ཞིབ་ཕྲའི་འགྲེལ་བཤད་དེ་ཡིན་ཏེ། དེ་རིང་ཁ་སང་ཚན་རིག་པ་ཚོ་ལ་ཡ་ཚན་རིག་པའི་ད་སྡེ་ཚན་སེམས་ཀྱི་རྣམ་གཞག་སྐོར་དང་ལུས་པོའི་འཕྲོད་བསྟེན་སྐོར་དང་ཀླད་པའི་ཚན་རིག་པ་དེ་ཚོ་ནང་ལོགས་ལ་ད་དེ་འབྲེལ་བ་ཆེན་པོ་ཆགས་ནས་དོ་སྣང་ཆེན་པོ་བྱས་བསྡད་ཀྱི་འདུག་བ། བྱས་ཙང་ཀ་འོ་ད་འདི་ང་ཚོས་ཕར་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཆ་རྐྱེན་ཡོད་པའི་བཟོ་ཞིག་འདུག་ཅིག་བྱས། ད་དེ་ནས་ངས་ལྷོ་ཐོག་ལ་ག་ཚོད་སྐད་བྱུང་ཡོད་རེད། ང་ཚོ་ད་སངས་རྒྱས་པའི་གཞུང་འདི་ཡི་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་གཞུང་སྦྱང་དུས་ཙ་ནས་དཔྱད་པ་བྱེད་དུས་ཙ་ནས་དཔྱད་པ་བྱེད་སྟངས་འདི་རིགས་ལམ་ལ་བརྟེན་ནས་དཔྱད་པ་བྱེད་ཡ་ཅིག་དཔྱད་དགོས་དུས་ཙ་ནས་རིགས་པ་ལྡན་འགྲོ་དགོས་རེད་བ། རིགས་པས་དཔྱད་ཡོང་དུས་ཙ་ནས་ཁྱབ་མཐའ་བཟུང་ཐུབ་པ་ཞིག་གི་རིགས་པ་ཞིག་དགོས་རེད་མ་གཏོགས། ཆུ་མ་ཚོང་མཁན་གྱི་ཅིག་གི་རིགས་པས་ཁ་བོར་བ་དང་སྤམ་བཤད་བྱས་ནས་གོ་བ་གཙོ་བོ་བྱས་ནས་ད་བཤད་ཡ་ཞིག་ད་ཡོང་གི་རེད་དེ། དེ་ཞིབ་ཚགས་པོ་སྒྲོ་འདོགས་ཆོད་ཐུབ་ཡ་ཁག་པོ་འདུག་ག། ཞིབ་ཚགས་པོ་སྒྲོ་འདོགས་ཆོད་ཡ་ལ་ཡ་ད་ཁྱབ་ཐུབ་མ་ཡོད་གང་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག། ང་ནི་ཁྱབ་ཐུབ་མ་ཁྱབ་ཞིབ་བཤད་འདུག་ཟེར་ནས་ང་རང་ཚོས་གོ་རྒྱུ་ཞེ་དྲག་མེད་དེ་ངས་ཅིག་ཆ་ནས་བཞག་པ་རིས་སུ་གནས་པ་ཟེར་འདྲ་ཨེ་ནི་འུ་ཐུག་ཅིག་བྱ་བསྡད་ཀྱི་ཡོད་རེད། ཞེ་དྲག་གོ་རྒྱུ་སྐྱེ་ཡོད་མ་རེད་ད། ཨེ་ནི་སོ་སོ་ཁས་བླངས་སྙིང་འདོད་ན་རིས་སུ་གནས་པ་མ་རེད་ཟེར་ཨེ་ནི་ཕར་ཅིག་ཆེ་དབྱེ་བར་ཕྱེ་ཅིག་བཤད་བཞག་ཅིག་དེ་འདྲ་ཡིན་ད། འུ་ཐུག་བཟོ་ཅིག་རེད་རེད་རེད། མ་གཞི་བོད་ཀྱི་བཏགས་དོན་བཙལ་ནས་རྙེད་རྒྱུ་མེད་དེ་ངས་ཅིག་ཚད་མ་རིག་པའི་གཞུང་ནས་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཞིག་བཞག་ཅེས་གསུངས་ཡོང་དུས་དོན་དངོས་པོའི་གནས་ཚུལ་ལ་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་ཞིག་མ་རེད་པ་ད། བྱས་ཙང་ན་ཁོ་དེ་འདྲའི་རེད་ཤག་བཏགས་དོན་བཙལ་སྟངས་རང་བོད་ཀྱི་ཅིག་བཙལ་སྟངས་གཅིག་དེ་ཧ་ལམ་ཧ་ལམ་ད་སྣང་ཚུལ་འདི་གཞི་བཞག་བྱས་འགྲོ་བསྡད་དུས་སྣང་ཚུལ་བདེན་གྲུབ་སྣང་གི་ཡོད་རེད། དེ་གཞི་བཞག་བྱས་ནས་བཏགས་དོན་བཙལ་དགོས་བྱུང་ན་རྙེད་ཡ་མེད་པ་དེ་གསལ་པོ་ཞིག་རེད། གསལ་བ་དེ་འདྲ་ཡིན་དུས་གང་ལྟར་ཡང་ནི་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ནི་ཉེ་ཆར་རང་ལྷོ་ཐོག་ལ་ཡོད། ང་ཚོ་དེ་ཚན་རིག་པའི་ད་ནི་ད་ཕྱི་ཤོས་དེ་རེད། latest དེ Mind and Life ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ་དེ་ཚན་རིག་པ་མི་གཅིག་གིས་འདི་བཤད་སོང་བ། ཁྱེད་རང་ཚོས་ཨ་ནི་བོད་པས་སློབ་སྦྱོང་སྤྲད་དུས་ཙང་ནས་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲད་སྟངས་འདི་ཞེ་པོ་ཅིག་ཡག་པོ་ཞིག་ཡོད་པའི་བཟོ་ཞིག་འདུག་དེ་ཨ་ནི་སྤྱིར་བཏང་གི་ད་ཤེས་ཡོན་གྱི་ཨ་ནི་སྡེ་ཚན་གཞན་དག་ནང་ལ་ཡ་དེ་སློབ་སྦྱོང་སྤྲད་ཡ་ཅིག་ཡོང་མ་རེད་པས་ཟེར་གི་དྲིས་སོང་བ། ངས་འདི་ཡོང་གི་རེད་ཟེར། འདི་ཡོང་གི་རེད། ང་ཚོས་འདི་འབད་རྩོལ་བྱེད་ཀྱི་ཡོད་ཟེར། ཡོང་གི་རེད་ཟེར་ལབ་ཡིན། འོ་ན་ཁྱེད་རང་ཚོ་བོད་པའི་དཀྱིལ་ལ་མ་བྱས་པ་ག་རེ་ཟེར་ལབ་ན། ཨ་ནི་དགོངས་དག་ཟེར་མ་གཏོགས་ག་གེ་ཡོད་མ་རེད་ད། ང་ཚོས་ཨ་འདི་བར་དུ་མ་བྱས་རེད་པ། ད་དེ་ང་རས་དང་པོ་བྱས་པ་ཡིན་ན། ཐོག་མར་མུ་སུ་རི་སློབ་གྲྭ་ཚུགས་རེད། མུ་སུ་རི་སློབ་གྲྭ་རེད། སློབ་གྲྭ་རེད། དེ་ལ་ཡ་ད་ང་ཚོའི་དགེ་རྒན་སྙིང་རྗེ་མཚན་ཉིད་སློབ་དཔོན་བཞུགས་སྒར་ཤུགས་ལྡན་ཚོགས་པའི་སྲས་ཞབས་དེ་ཁོ་རང་ཁུར་བླངས་བྱས། སློབ་གྲྭ་ཕྲུ་གུ་ཚོ་ནང་ལ་རྟགས་གསལ་བསླབ་བྱས་རྟགས་གསལ་གཏོང་མཁན་གང་འཚམ་ཡོད་རེད་ད། ཞེ་དྲག་ཡག་པོ་ཡོད། ཨ་ནི་སིམ་ལ་ལ་དེ་དེ་བཞིན། ཌལ་ཧོ་སི་ལ་དེ་དེ་བཞིན། ཨེ་ནི་གང་ཚང་ས་ནས་འཐུས་ཤོར་ཕྱིན་པ་རེད། ཆོས་དགེ་ཟེར་ལབ་དུས་ད་ཅིག་དུས་ཆེན་འདི་ཡི་ངོ་སྤྲོད་བྱེད་མཁན་བཟོ་འདྲ་བྱས། ཨེ་ནི་ཞལ་འདོན་སྐྱོར་ཡག་ཅིག་ཅིག་ལབ། ཨེ་ནི་ཞ་ཞ་རང་མེད་དེ་ངས་ཅིག་དེ་ད་རྦད་འཐུས་ཤོར་ཕྱིན་ཤག་གཞན་འདི་མུ་མཐུད་ནས་བྱས་ཡོད་ན། ད་ཚོད་ཕལ་ཆེར་ང་ཚོ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། ད་འཕྲོ་བརླག་ཕྱིན་པ་རེད། བྱ་གི་མི་འདུག་བ། ད་དེ་འདྲ་ཅིག་རེད། ཁ་སང་ང་ཚོ་ཆོས་ཚོགས་གསུང་ཚར་བའི་ཁ་ཐུག་ལས་ཇོ་ནང་ཁོ་རང་ཚོ་སྐོར་སྐད་ཆ་བྱུང་། ཇོ་ནང་ཁོ་རང་ཚོ་ཁ་ཤས་ཤིག་དེ་འདུག་ཡོད་འདུག་ཁྱེད་རང་ཚོ་དེ་ཅིག་ང་ཚོ་སྤྱི་འཐུས་ལ་བཤད་དུས་ནང་ལོགས་ཇོ་ནང་ངོས་འཛིན་ཡོང་ཡ་ཅིག་ཁོ་རང་ཚོ་རེ་འདུན་སྔ་མོ་ནས་བྱེད་ཀྱི་ཡོད་རེད། ངས་དེ་ལབ་ཡོད་དེ་ངས་རྩེད་མོ་བྱེད་རེད། ད་ངས་ནི་ལབ་ཡོད། ངའི་ལས་འགན་འདི་དེ་འདྲ་དེ་འདྲ་ཟེར་གྱི་འདུག་ག་ཟེར་ལབ་ཡ་དེ་རེད། དེ་ནི་ལབ་ཡོད་དོ། བྱས་དང་མ་བྱས་དེ་ནི་ད་གཞན་དག་གིས་ཐག་བཅད་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནི་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་དགོས་ཀྱི་ཟེར་ནི་ལབ་ནི་ལབ་ཡིན། ད་ལག་ལེན་མ་བྱུང་རེད། ད་བྱས་ཀྱི་མི་འདུག་ད། རྩ་བ་དེ་འདྲ་ཡིན་དུས་འོ་ཚན་རིག་པ་དེ་འདྲ་ཟ། བྱས་ཙང་ད་ང་ཚོ་ད་འདིའི་བསམ་བློ་ཞིག་བཏང་དགོས་ཀྱི། ཁ་སང་ལབ་པ་དེ་རེད། ད་རིམ་པས་རིམ་པས་ཀྱི་འོ་ད་ངས་ཚེ་ད་ངས་ད་གིན་གྱི་ཞུ་ཡ་དེ། སངས་རྒྱས་པའི་གཞུང་ནས་བཤད་བཤད་པའི་ཚན་རིག་ལབ་པ་མ་གཏོགས་སངས་རྒྱས་པའི་གཞུང་དང་སངས་རྒྱས་པའི་ཆོས་ཟེར་ཟེར་གྱི་མེད། དེ་ལབ་ན་རྒྱ་ཆུང་ཆུང་ཆགས་རེད། བུ་དྷི་ཛིམ་ཟེར་ཅིག་ལབ་པ་བུ་དྷི་སའེན་སི་ཟེར་ཅིག་ད་སའེན་སི་ལབ་པ་ཡིན་ན་ཡུ་ནི་ཝར་སལ་རེད་བ། བུ་དྷི་ཛིམ་ལབ་ན་ཆུང་ཆུང་ཆགས་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། དེའི་དབྱེ་བ་ཕྱེ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། རིམ་པས་ཚན་རིག་ཟེར་ལབ་ན། སྤྱིར་བཏང་དཔེར་ན་ཚན་རིག་ཆ་བཞག་ན། འཛམ་བུ་གླིང་ཡོངས་རྫོགས་ལ་ཡུ་ནི་ཝར་སལ་ལས་ད་ག་འདྲ་ཅིག་སློབ་སྦྱོང་སྤྲད་ཡག་ཅིག་དང་དེའི་ཨེ་ཀ་ཌེ་མིག་སབ་ཇེཀ་རེད། ཆོས་སྐད་ཆ་མ་རེད། ཆོས་ཟེར་ལབ་ན་སོ་སོ་ཉམས་ལེན་བྱེད་ཡག་ཅིག་རེད། ཨེ་ཀ་ཌེ་མིག་ལབ་དུས་ནི་སྤྱི་ཡོངས་ཀྱི་ད་ག་འདྲ་ཅིག་ཤེས་བྱའི་གནས་ཅིག་རེད་བ། ད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པའི་ཚན་རིག་སྐོར་བཤད་བཞག་པ་དེ་གྱིས་དེ་ཟུར་དུ་ཅིག་ཕྱེ་བ་ཡིན་ན། ད་དེ་ཨེ་ཀ་ཌེ་མིག་སབ་ཇེཀ་ཆགས་ཐུབ་ཡ་ཅིག་ས་དེ་འདྲ་ཡིན་དུས་ད་ལོ་དེའི་ནང་ལོགས་ལ་ཡ་གལ་སྲིད་ལོ་འགོ་ནས་འགོ་ཅིག་བཙུགས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་དངོས་ཁམས་རིག་པ་དང་ཅིག་སེམས་ཁམས་རིག་པ་དང་དེ་དང་འབྲེལ་བའི་ཚན་རིག་སྡེ་ཚན་འདི་དེ་ཆ་ཚང་ཅིག་ཟུར་དུ་ཕྱེ་བྱས་ཅིག་ཕྱོགས་བསྡུས་བྱེད་དགོས་ཀྱི་ཟེར་ནས། དེ་ག་སོགས་རེད། ང་ཚོ་ད་རེ་འདུན་བསམ་འཆར་ཞུས་འདི་བྱས་ནས་ཨེ་ནས་ད་ལག་ལེན་བཀལ་ནས་ད་བར་སྲིང་རུ་ཆ་ཚང་ཅིག་གྲུབ་ཚར་རེད། ཨེ་ནས་ལྟ་གྲུབ་སྐོར་སྡེ་ཚན་གཅིག་བྱས། ནང་ཆོས་རང་འདི་ནང་པའི་དོན་དག་རེད་མ་གཏོགས་འཛམ་གླིང་སྤྱི་རུ་འགྲོ་ཡ་ག་གེ་ཡོད་མ་རེད། ད་ནང་ཆོས་ཀྱི་གླེགས་བམ་ནང་ནས་གསུངས་བཞག་པའི་ཨ་ནི་ཚན་རིག་སྡེ་ཚན་འདི་འཛམ་གླིང་སྤྱི་ལ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས་ད་ང་རང་ཚོས་ད་དེའི་དེ་འདྲའི་ཐོག་ནས་ད་དེ་གཞི་རྩ་དེའི་ནང་ལོགས་ལ་ཡ་ཅིག་ལས་ཀ་བྱེད་མཁན་གྱི་དགེ་རྒན། སློབ་སྟོན་བྱེད་ཐུབ་མཁན། ཡིག་སྒྱུར་ཐུབ་མཁན། ད་མང་པོ་ཐོན་དགོས་འདུག་ས་ད་ང་ཚོ་དེའི་ལས་འགན་གཅིག་རེད་ཤག་ཨེ་ནི་རིམ་པས་རིམ་པས་ཀྱི་ད་ང་རང་ཚོའི་ངའི་སློབ་གྲྭ་ཁག་ནང་ལོགས་ལ་ད་དེང་སང་ཡོངས་གྲགས་རུ་ཅིག་རེད། ང་ཚོས་དེ་རང་དབང་ལུང་པའི་ནང་བསྡད་ཕ་སི་དེ་རྒྱ་མི་ལ་ཡ་ཨེ་ནི་བོད་ཀྱི་ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་རྦད་དེ་རྩ་མེད་བཟོ་གི་ཟེར་ནས་ང་ཚོ་ཕར་སྐད་ལོག་ཞུ་རྒྱབ་བསྡད་ཀྱི་ཡོད་རེད། ཚུར་དེ་ང་རང་ཚོ་རང་དབང་ལུང་པའི་ནང་ཡོད་དེ་ང་རང་ཚོ་བོད་ཡིག་སྐྱོག་འདུག་ག་བོད་ནང་གི་བོད་སྤྱི་དང་ལྷག་པར་མདོ་སྨད་ཁུལ་དུ་བ་ནས་ཅིག་བོད་ཡིག་ནང་ལོགས་ལ་ཅིག་ག་སོགས་རེད། བོད་ཀྱི་རྩོམ་ཡིག་བྲིས་པ་དང་ཅིག་དེབ་བྲིས་ཤག་པ་དེ་ཚོའི་གྲས་བོད་ནང་ནས་དགའ་རོགས་ཡོང་གི་འདུག་བ། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ང་ཚོ་ཐོན་ཐུབ་མི་འདུག་བ། སྐྱོ་པོ་འདུག་བ། བྱས་ད་དེ་ཚོའི་གྲས་དེ་ད་ང་ཚོ་རིག་པ་བསྒྲིམས་ཏེ་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ཨ་འདྲ་ཟེར་བསྡད་ཡ་དེ་གི་ད་ང་ཚོ་ཚན་རིག་སྐོར་དེ་དེ། དེང་ནུབ་ག་སོགས་རེད། རིག་གསར་གྱི་ཚན་རིག་སྐོར་དེ་ཡིན་ཏེ་ང་རང་ཚོ་བོད་སྐད་ནང་ལོགས་ལ་ཆ་ཚང་ཚུར་སླེབས་ཐུབ་ཡ་གཅིག་ང་ཚོ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་གསུངས་བཞག་པའི་སེམས་ཀྱི་ཚན་རིག་སྐོར་དེ་ཡིན་ཏེ་ད་འཛམ་བུ་གླིང་ལ་ཕར་ག་སོགས་རེད་བསྟན་ཐུབ་ཅིག་ད་རྒྱ་ཡིག་ནང་དབྱིན་ཇི་ནང་ལ་ཧིན་དི་ནང་ལ་ཨ་ནི་སྐད་ཡིག་གཞན་དག་ད་གཙོ་ཆེ་དེ་དེ་རེད་ཤག་ད་དེའི་དེ་ང་ཚོ་ཕར་སྟོན་ཐུབ་པ་ཅིག་ད་དེ་ང་ཚོ་ད་མི་དགོས་འདུག་ག་ད་མི་ཆ་སྐྱོ་པོ་ཞེ་པོ་ཅིག་རེད་ཤག་ང་ཚོ་ད་མི་ཆ་ཐོན་དགོས་ཀྱི་རེད། བྱེད་ཐུབ་མཁན་ཅིག་ཨེ་དེ་ནས་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་མདོ་ལ་བ་ནང་བཞིན་གྱི་ཕྱོགས་གཅིག་ནས་ཨ་མདོ་ནང་ཆོས་ཀྱི་ ད་ང་ཚོ་ད་བོད་པ་ཚོ་ད་མང་ཆེ་ཚང་མ་ལོག་མི་ནང་པ་རེད་ས། ནང་ཆོས་ཤེས་དགོས་རེད། ནང་ཆོས་ལབ་དུས་སྨོན་ལམ་རྒྱབ་བསྡད་ཡག་ཅིག་དང་འདོན་པ་འདོན་བསྡད་ཡག་ཅིག་རྩ་བ་ཉིད་ནས་མ་རེད་ད། ཚོས་འདོན་པ་འདོན་ཡག་འདུག་སྨོན་ལམ་རྒྱག་ཡག་འདུག་ད་ག་ས། ལྷོ་ཐོག་ལ་ཤིང་གི་ང་ཚོ་ཨ་ཕི་རི་ཀ་ཕྱིན་པའི་ཁུལ་དུ་ག་ས། འུ་བུ་ཏོ་ས་ག་ས་ཅི་ཆུ་ག་ས། ག་ག་ས། བུ་ཏྲོ་རེད། ག་ཨོ་ཅིག་ཡོད་རེད། བྱས་ཏེ་ཁོ་རང་ཚོ་ཡུལ་པའི་ཆོས་བརྒྱུད་དེ་འདྲས་ཁོང་ཚོ་སྨོན་ལམ་རྒྱག་ཡག་འདུག་ཨ་ནི་སྨོན་ལམ་རྒྱག་གི་རྒྱག་གི་ལ་དམར་མཆོད་ཕུལ་གི་ཕུལ་གི་བྱས་བྱས་མི་ཆོ་ག་འདོན་ཅིག་འདུག་ག་ཚང་མ་ལོག་འདུག་ག་ས་དེ་འདྲ་ཡིན་དུས་ད། ནང་ཆོས་ལབ་དུས་འདི་མ་རེད། ནང་ཆོས་ལབ་དུས་བསམ་གཏོང་ཡག་རེད་དོ། སེམས་ཀྱི་སྦྱོང་བརྡར་སྤྲད། སེམས་ཀྱི་སྦྱོང་བརྡར་སྤྲད་པ་ལ་སྦྱོང་བརྡར་སྤྲོད་སའི་སེམས། སྦྱོང་བརྡར་སྤྲོད་བྱེད་ཀྱི་བློ། ཤེས་རབ་དེ་ཡིད་དེ་ཤེས་དགོས་རེད་པ་ད། ས་དེ་འདྲ་ཡིན་དུས། སུ་རང་ངས་ད་གིན་ཞུ་ས་དེ་རེད། བྱམས་བརྩེ་སྤེལ་དགོས་ཀྱི་ལབ་དུས་བྱམས་བརྩེ་ཤེས་པའི་ཁྱད་ཆོས་ཤིག་རེད། དེ་འདྲ་ཡིན་དུས་བྱམས་བརྩེའི་ངོ་བོ་དེ་རྒྱུ་གང་ལ་བརྟེན་ནས་བྱུང་བ། རྐྱེན་གང་ལ་བརྟེན་ནས་བྱུང་བ། ད་དེ་ཡིད་དེ་ཨེ་ནི་ཤེས་དགོས་རེད་པ་ད། ད་བྱམས་བརྩེའི་འགལ་ཟླ་ཞེ་སྡང་། འཁོན་འཛིན། ད་དེ་ཡིད་དེ་ངོ་བོ་ག་འདྲ་ཡིན་པ། རྒྱུ་ག་རེ་ཡིན། ཉེར་ལེན་རྒྱུ་ག་རེ་ཡིན་པ། རྐྱེན་ག་རེ་བྱེད་ཀྱི་ཡོད་པ། ད་དེ་ཡིད་དེ་ཤེས་ཐུབ་ན། ད་ཆ་ཚང་ཅིག་ངས་དེ་བ་བཤད་བསྡད་ཀྱི་ཡོད། ད་བྱམས་བརྩེ་ཡར་རྒྱས་གཏོང་ཡག་ཅིག་སྐད་བཤད་དུས་ཙང་ནས། བྱམས་བརྩེ་ལབ་དུས་ཤེས་པའི་ཁ་ཚོ་ད་རིགས་ཅིག་རེད། བྱས་ཙང་སྔོན་ལ་ཤེས་པའི་ཅིག་map of mind or emotion། ང་ཚོ་དེ་དཔེར་ན་འཛམ་བུ་གླིང་དེ་ག་ཚོད་རེད། བོད་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་བ་ལ་སྔོན་ལ་ས་བཀྲ་དེ་ཤེས་དགོས་རེད་པ། ས་བཀྲ་དེ་ཤེས་པ་བྱས། དེ་ནས་ད་དེ་འགྲོ་ཡ་ཡིན། དེ་བརྒྱུད་འགྲོ་དགོས་རེད། དེ་བརྒྱུད་འགྲོ་དགོས་རེད་ཅེས་ཤེས་དགོས་རེད། དེ་ནང་བཞིན་བྱམས་བརྩེ་སྤེལ་དགོས་བྱུང་ན། བྱམས་བརྩེའི་ས་བཀྲ་དེ་སྔོན་ལ་སེམས་ཁམས་རིག་པ་བརྒྱུད་འགྲོ་དགོས་རེད་པ། བྱམས་བརྩེའི་འགལ་ཟླ་ག་རེ་ཡིན་པ། དེ་མཐུན་པའི་རྐྱེན་ག་རེ་ཡིན་པ། འགལ་རྐྱེན་ག་རེ་ཡིན་པ་དེ་སྔོན་ལ་ས་བཀྲ་དེ་ཆ་ཚང་ཤེས་པ་བྱས། དེ་ཤེས་པའི་ཐོག་ནས་ཨ་ནི་བསྒྲུབ་བྱ་བྱམས་བརྩེ་དེ་དང་འགལ་རྐྱེན་དེ་ཡིད་དུ་སེལ་བའི་ཐོག་ནས་མཐུན་རྐྱེན་དེ་ཡིད་དུ་སྒྲུབ་པའི་ཐོག་ནས་ཨ་ནི་འགྲོ་དགོས་རེད་ཟེར་ལབ་ཡོང་གི་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་ངོ་ཐོག་ཅིག་སྤེལ་བ་ལ་ཡང་སེམས་ཁམས་རིག་པ་དེ་ཡིད་དུ་ཅིག་ཤེས་དགོས་ཞིག་འདུག་བ། ནང་པ་ཆེ་བ་རེད་ཟེར་བ་མ་རེད། བྱམས་བརྩེ་ཟེར་ཀུན་ལ་ཁྱབ་པ་ཞིག་རེད་བ། ཀུན་ལ་ཁྱབ་པའི་བྱམས་བརྩེ་དེ་ཅིག་སྐད་ཆ་བཤད་ཡོང་དུས་ཙང་ནས་སེམས་ཁམས་རིག་པ་དེ་ཅིག་ཤེས་དགོས་འདུག་བ། ད་དེ་ཧོབ་ཁ་ལ་ཡ་དེ་ག་སོ་རེད་academic subject་རེད་མ་གཏོགས་not a religion, religious subject། ས་ད་དེ་ང་ཚོ་དབྱེ་བ་ཕྱེ་ཡ་ཞིག་འདུག་ལ། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་སྔོན་གྱི་མཁས་པ་ཚོས་བོད་ཀྱི་ད་རྒྱ་གར་ནས་ཚུར་རེད་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། རིག་གནས་ཆེ་བ་ལྔ་ཟེར་ལབ་ཙང་ནས་ཚད་མ་རིག་པ་ཟེར་ནས་ཟུར་དུ་ཕྱེ་འདུག་བ། ནང་དོན་རིག་པ་ལས་ཟུར་དུ་ཚད་མ་རིག་པ་བཤད་པ་རེད། ས་ད་འདི་ཏན་ཏན་རེད་ཤག་ས་ད་ཚད་མ་རིག་པ་འདི་ནང་དོན་རིག་པའི་ཁོངས་ད་ཚད་མའི་གཞུང་གི་བསྟན་བཅོས་ཚད་མ་རྣམ་འགྲེལ་ལྟ་བུ་ཆ་བཞག་ན་ནང་དོན་རིག་པའི་གཞུང་ཆགས་བསྡད་ཡོད་རེད། ཡིན་ནའི་རྩ་བའི་ཚད་མའི་བརྗོད་གཞི་ཚད་མ་འདི་ཕྱི་ནང་ཐུན་མོང་བ་རེད་མ་གཏོགས་ནང་པ་རང་རེད་མ་རེད། ཙང་ང་ཚོ་ཚད་མ་རིག་པ་ཟེར་རིག་གནས་ཆེ་བ་ལྔ་བགྲངས་ཡོད་ཟེར་ན་ཚད་མ་རིག་པ་འདི་ནང་དོན་རིག་པ་འདི་ལོགས་སུ་བཤད་དེ་རྒྱུ་མཚན་ཞིག་འདུག་བ། ད་ང་ཚོ་ཚན་རིག་སྐོར་ལ་སྐད་ཆ་བཤད་པ་ཡིན་ནའི་ད་འདི་ནང་དོན་རིག་པ་ལས་ལོགས་སུ་ཕྱེ་བྱས་བཤད་དགོས་ཡ་ཅིག་དང་བསྟན་དགོས་ཡ་ཅིག་འདི་གལ་ཆེན་པོ་རེད་ཤག་དེ་ཚོ་ད་འདི་ངས་ད་ག་ཁྱོད་ཚོ་ཡོམ་གྱི་འགྲོ་སྟངས་ལ་འདི་ཅིག་ད་ཤེས་ཡིན་འདོད་སོང་། ང་འདི་འདྲ་ཅིག་རེད། ད་ལག་པའི་དུང་ཆ་ཆ་ཆ་ད་འགྲོ་གི་ཡིན། ཐུགས་རྗེ་ཆེ། Now I am leaving. So my hand now already very cold. So now I'm trying to reach more warmer place. Oh, poor all these gentlemen, you have to remain here. Thank you. Thank you very much. So I really very much appreciate several years, long time, you really helped immensely the promotion of knowledge about the modern science. And meantime, you see some sort of the closer contact with Buddhist science, mainly science of mind, something quite useful. This is one way, I think, part of sort of the contribution regarding promoting of inner value, compassion, warm-heartedness. I think the human affection, human Human compassion is the seed of inner peace, inner strength. That's the universal. All major tradition speaks importance of love, compassion, forgiveness. So this I consider not part of Buddhism, but it is something universal value. So, that's all. Thank you.